ཨ་ནི་ཐོག་མ་དེ་ལ་ད་བོད་རིག་པའི་གི་ས་རཱ་བོད་རིག་པའི་བགྲོ་གླེང་ལ་ཨ་ནི་ཕེབས་པའི་རྒན་ལགས་རྣམ་པ་དང་ཨ་ནི་ད་ཟུར་ཉན་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡིན། ད་ངའི་བརྗོད་གཞི་འདྲ་བོ་དེ་ཨ་ནི་ད་གཞོན་ནུ་ཁོང་ཚོ་གི་གནང་རྒྱུ་དེ་འདིར་ཆགས་བསྡད་ཀྱི་འདུག་ད་ལྟ་གསར་འགྱུར་མེ་ལོང་ནང་ལོགས་ལ་ཨ་ནི་ཁུ་ནུ་སྟོད་ཀྱི་ཐ་སྙད་འདི་མ་ཡིན་པ་གི་ད་ཐ་སྙད་སྐད་རིགས་གཞན་པ་གི་ཐ་སྙད་ག་རེ་ཡོད་མེད་ཨ་ནི་བེད་སྤྱོད་ག་འདྲས་བྱས་མེད་དེ་འདྲས་འཚོལ་ཞིབ་བྱས་རེད་ཤག་ཡིན་ནའི་བརྗོད་གཞི་དེ་ལ་ལྟ་དུས་ཙམ་པ་དང་པོ་ནས་ད་སོ་སོ་གི་བརྗོད་གཞི་དེ་ཁྱབ་ཆེན་པོ་འདྲ་བོ་དང་ཨ་ནི་སྐད་རིགས་གཞན་དང་གཞན་ག་རེ་འཁོད་ཡོད་པ་ལབ་དུས་ཙམ་པ་ལ་སོ་སོ་ཨ་ནི་སྐད་རིགས་གཞན་པ་དང་དེ་འདྲས་ལ་ད་ནམ་རྒྱུན་ད་ག་ལབ་དགོས་རེད། བྱང་ཆ་མེད་ཙང་དེ་འདྲས་ཚང་མ་འཚོལ་ཞིབ་བྱས་བཞག་པ་ཡིན་ན་ཡང་དེ་འདྲས་ལ་དམིགས་བསལ་གོ་མིང་འདྲ་བོ་ཅིག་མཐོང་མ་སོང་ལབ་ཞུ་ཡ་ཡིན། བྱས་ཙང་ཨ་ནི་ངེད་ཀྱི་ད་བཤད་གཙོ་བོ་དེ་ག་རེ་ཆགས་བསྡད་ཀྱི་འདུག་ལབ་ན། ཨ་ནི་ད་ལྟ་ག་རེ་ཁུ་ནུ་སྟོད་ཀྱི་ཐ་སྙད་དེ་གཙོ་བོ་བྱས་ནས་ད་དེ་ནས་མར་ཞུ་ཡ་ཡིན། ད་འདི་ས་བཅད་འདྲ་བོ་ཅིག་ཞུ་བ་ཡིན་ན་གཙོ་བོ་གསུམ་འདྲ་བོ་ཆགས་བསྡད་འདུག་ཨ་ནི་འདི་ས་བཅད་ཕྱེ་སྟངས་དེ་ག་འདྲས་འདྲ་བོ་ཕྱེ་ཡིན་ལབ་ན། སྤྱིར་བཏང་ད་ཁུ་ནུ་སྟོད་ཀྱི་ཐ་སྙད་འདི་ཚོ་ཟུར་འདོན་བྱེད་ཡོང་དུས་ཙམ་པ་ལ་ཨ་ནི་རྣམ་འགྱུར་མི་འདྲ་བ་དེ་འདྲས་གསུམ་འདྲ་བོ་ཞིག་མཐོང་སོང་། དཔེར་ན་དང་པོ་འདྲ་བོ་ཞིག་ཡིན་ན་ཁུ་ནུ་སྟོད་ཀྱི་ཐ་སྙད་གཙོ་བོ་འདྲ་ཁུ་ནུ་རང་ལ་བེད་སྤྱོད་བྱ་བ་བྱས། ཨ་ནི་སོ་སོ་གིས་ཀློག་དུས་ཙམ་པ་ལ་ཡང་ཨ་ནི་ཐ་སྙད་དེ་འདྲས་རག་དུས་ཙམ་ལ་འོ་དེ་ང་ཚོའི་ད་སྐད་རེད་འདུག་བསམ་བསམ་དེ་འདྲས་ཀྱི་ད་ཚོར་བ་སླེབས་ཀྱི་ཐ་སྙད་ཅིག་ཡོད་རེད་བ། འོ་དེ་ངས་ས་བཅད་དང་པོ་གི་ནང་ལ་བཀོད་བཞག་ཡོད། གཉིས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ད་བོད་སྐད་རེད་ཤག་ཡིན་ན་ཡང་བཙན་བྱོལ་ནང་ལོགས་ལ་རེད་ད། ནམ་རྒྱུན་གྱི་ད་བཀོལ་སྤྱོད་ཀྱི་ཆ་ལ་ཡིན་ན་དཔེ་ཉུང་ཉུང་འདྲ་བོ་བྱས། ཡིན་ན་ཡང་ཁུ་ནུ་སྟོད་ཀྱི་ནང་ལོགས་ལ་ད་ལྟ་སྤྱིའི་ཆ་ནས་ཡིན་ན་ཡང་ཐ་སྙད་འདི་ཚོ་བཀོལ་སྤྱོད་བྱེད་བཞིན་པ་གི་རྣམ་འགྱུར་ཤོར་བ། འོ་དེ་ས་བཅད་གཉིས་པ་འདྲ་བོ་བྱས། གསུམ་པ་ད་ཞར་བྱུང་། དེ་ནང་ལོགས་ལ་ད་ཐ་སྙད་དེ་ཞེ་པོ་མི་འདུག་ལྔ་དྲུག་འདྲ་བོ་དེ་འདྲས་ཅིག་རེད་ཤག་གྲངས་ཀ་འདྲ་བོ་བརྩི་བ་ཡིན་ན་དེ་བསྐྱར་གསོ་གི་རིགས་ཁག་ཅིག་བྱས། དེ་མ་ཡིན་པ་གི་ཡང་ཡུལ་སྐད་ཁ་ཤས་ལ་ད་སྒྲ་གདངས་ཀྱི་ཆ་ནས་ཡང་རྣམ་འགྱུར་ལོགས་ཀ་ཐོན་ཤོར་བ་དེ་འདྲས་ཨ་ནི་གསར་འགྱུར་མེ་ལོང་གི་དེ་འདྲས་ཚགས་པར་ནང་ལོགས་ལ་དེ་འདྲས་ཀྱི་ཐ་སྙད་ཁ་ཤས་ཀྱི་ཡང་ཡོང་བཞིན་པ་དེ་འདྲས་ཀྱི་ད་རྣམ་འགྱུར་ཅིག་བྱས། གཅིག་ཧིན་དིའི་ཐ་སྙད་ཁག་ལ་ཡང་དེ་ད་ཁུ་ནུ་སྟོད་ཀྱི་ནམ་རྒྱུན་གྱི་སྤྱིར་བཏང་གི་ད་རྒྱུན་སྤྱོད་ནང་ལོགས་ལ་ཡང་མཁོ་ཡག་གི་ཐ་སྙད་ཁག་ཅིག་ཡོད་རེད་བ། ད་དེ་གལ་སྲིད་ད་དུས་ཚོད་ཁོམ་པ་ཡིན་ན་ད་འདི་ཏོག་ཙམ་འགྲེལ་བཤད་རྒྱག་དགོས་ཡག་གི་གནད་འགག་འདྲ་བོ་ཅིག་མཐོང་སོང་། བྱས་ཙང་ས་བཅད་ཕྱེ་སྟངས་ཀྱི་ད་རིམ་པ་འདྲ་བོ་དེ་འདྲས་བྱས་ནས་ཕྱེ་ཡིན། ད་ས་བཅད་དང་པོ་འདྲ་བོ་ཞུ་བ་ཡིན་ན་ཨ་ནི་ཁུ་ནུ་སྟོད་ཀྱི་ཐ་སྙད་ངོ་སྤྲོད། ད་འདི་ནང་ལ་ཐ་སྙད་ཡོད་རྒྱུ་ཚང་མ་ད་ང་རང་ཚོ་ཁུ་ནུ་རང་གི་ཐ་སྙད་རེད་འགྲོ། ད་ང་རང་ཚོ་བ་དེ་འདྲས་ཞིག་སླེབས་བྱུང་། ཡིན་ནའང་བོད་སྐད་ནང་ལོགས་ལ་ད་ཡུལ་སྐད་ཁ་ཤས་ལ་དེ་འདྲས་ཀྱི་ཐ་སྙད་བཀོལ་སྤྱོད་ད་མེད་པ་ཡང་ཡིན་གྱི་མ་རེད་བསམ་གྱི་འདུག་ར། ཨ་ནི་འདི་མ་ཡིན་པ་གི་ད་དུང་ལ་དྭགས་དང་སྤི་ཏི་དེ་འདྲས་ཀྱི་ལུང་པ་ཁག་ལ་དེ་འདྲས་ཐ་སྙད་བཀོལ་སྤྱོད་ཡོད་ཀྱི་རེད། གལ་སྲིད་ལ་དྭགས་དང་དེ་འདྲས་ཡོད་པ་ཡིན་ན་ཡང་སོ་སོ་ཡང་མཐོང་དུས་ང་ཚོ་སྐད་རེད་བསམ་བསམ་འདྲ་ཡོང་གི་རེད་བསམ་གྱི་འདུག་དཔེར་ན་ཐ་སྙད་དང་པོ་ད་འདི་ལ་ཤོག་གྲངས་ལབ་ཀྱི་བཀོད་བཞག་འདུག་ད་ང་རང་ཀློག་ཡ་འདི་ཚོ་PDF་རག་རྒྱུ་དེ་རེད། འདིའི་ནང་ལོགས་ལ་ད་ང་ཚོ་གློག་ཀླད་ལ་ཁ་ཕྱེ་དུས་ཤོག་གྲངས་ཤོར་བ། དེ་གཞིར་བཟུང་བྱས་ནས་ཐ་སྙད་དེ་ཤོག་གྲངས་འདི་ནས་རག་སོང་ལབ་ཡ་དེ་ཤོག་གྲངས་འདི་བཀོད་བཞག་ཡིན། དཔེར་ན་ཤོག་གྲངས་དང་པོ་འདྲ་བོ་ལ་ཁུ་ནུ་ད་ཁ་ཆེ་ལབ་ཡ་ཞིག་ཅིག་སླེབས་འདུག་དཔེར་ན་གསར་འགྱུར་མེ་ལོང་གི་དཔེར་བརྗོད་འདྲ་བོ་ཅིག་ཞུས་ན་ཁ་ཆེ་མི་སྲུང་ཕྲ་མ་བྱེད་ལབ་ཞིག་འདུག་དེ་རེད། ད་ང་ཚོ་ཁ་ཆེ་ལབ་དུས་ཙམ་པ་ལ་སྤྱིར་བཏང་མནའ་སྐྱེལ་ཡ་གི་དོན་དག་འདྲ་བོ་རེད། ཨ་ནི་ཁྱེད་རང་རྫུན་མ་མ་བཤད་འདྲ་བོ་ལབ་ན་ཁ་ཆེ་ང་རྫུན་མ་བཤད་མེད་འདྲ་བོ། ད་ཁ་ཆེ་མ་རྫུན་བཤད་མེད་རྫུན་མ་བཤད་འདྲ་བོ་ད་དེ་འདྲས་ཅིག་ལབ་ཡོད་རེད། ཡིན་ན་ཁ་ཆེ་ལབ་ཡ་དེ་ད་ཁ་ཆེ་ཙམ་མ་ཡིན་པ་ད་དུང་ཁ་བཞག་ལབ་ཡ་འདྲ་དེ་འདྲས་ཡོད་རེད། རྡོག་རྡོག་སོ་སོ་གི་རྫུན་མ་བཤད་ན་ཁ་དེ་རེད་བ་འདྲ་བོ་དེ་འདྲས་ཀྱི་དོན་དག་རེད་འདུག་ཡིན་ན་ཡང་དོན་དག་དངོས་གནས་ག་ལབ་དགོས་རེད། ང་བདེན་པ་བཤད་ཀྱི་ཡོད་ལབ་ཡ་དེ་སྲིད་ཀྱི་ད་ཤུགས་རྐྱེན་དེ་འདྲས་ཐེབས་ཀྱི་རེད་བ། བྱས་ཙང་ཁ་ཆེ་མི་སྲུང་ཕྲ་མ་བྱེད་ལབ་དུས་ཙམ་པ་ཁ་ཆེ་དེ་བདེན་པ་མ་སྲུང་བ་བྱས་ཨ་ནི་ཕྲ་མ་བྱེད་ཀྱི་ཡོད་བ་གི་སོ་སོ་ལ་གོ་བ་ཡང་དེ་འདྲས་ཞིག་སླེབས་ཟེར་བ། ད་ག་ནང་བཞིན་གཉིས་པ་ཚིག་གཉིས་པ་དེ་ཧུན་ཆགས་བསྡད་ཀྱི་འདུག་ད་ཧུན་ལབ་ཡ་དེ་གསར་འགྱུར་མེ་ལོང་ནང་ལོགས་ལ་ཐ་སྙད་ཁུ་ནུ་སྟོད་ཀྱི་ཐ་སྙད་བཀོལ་སྤྱོད་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཤག་ད་ཧུན་དེ་འདྲས་ཀྱི་གནས་ཚུལ་དེ་འདྲས་ཀྱི་ཧུན་ནོ་ལབ་ཡ་དང་ཧུན་ཆུང་ལབ་ཡ་དེ་ད་དེ་དཔེ་མང་པོ་ཐོན་གྱི་འདུག་ར། ཧུན་ལབ་ཡ་དེ་གི་དོན་དག་གཙོ་བོ་ག་རེ་ལབ་དགོས་རེད་ལབ་ན། ད་ཧ་གོ་སོང་ལབ་ཡ་གི་དོན་དག་རེད། ཧུན་ལབ་ཡ་དེ་གནས་ཚུལ་དེ་འདྲས་ཅིག་གོ་སོང་ལབ་ཡ་དང་། ཨ་ནི་དཔེར་ན་ང་ཚོ་གི་ད་ཕ་ཡུལ་སྐད་འདྲ་བོ་ཡིན་ན་ཁྱེད་རང་གནས་ཚུལ་དེ་འདྲ་ཧ་གོ་སོང་ལབ་ན་ཧུན་ཆོད་ཅང་ལབ་ཡ་རེད། ཧུན་ཆོད་ཅང་ཡང་ན་ཧུན་བྱུང་ཅང་ཧུན་སོར་ཅང་ལབ་ཡ་དེ་འདྲས་ཀྱི་ད་ཚིག་གྲོགས་དེ་འདྲས་སྦྱར་སྲོལ་ཡོད་རེད། གང་ལྟར་ཧུན་ལབ་ཡ་དེ་ཧ་གོ་བ་གི་དོན་དག་རེད་ལབ་ནས་ཞུ་ཡ་ཡིན། ད་ག་ནང་བཞིན་ལིང་ཏོག་ལབ་ཡ་ཞིག་འདུག་ཨ། དེ་ད་མིག་ལ་སྐྱོན་བྱུང་ཡ་གི་ན་ཚ་ཅིག་རེད། ང་ཚོ་ནམ་རྒྱུན་ཧིན་དི་འདྲ་བོ་ཡིན་ན་ང་ཚོ་གི་མོ་ཏི་བིན་འདྲ་བོ་ཅིག་ལབ་ཀྱི་འདུག་མིག་གི་རྒྱལ་མོ་དེ་ལ་དེ་དཀར་པོ་འདྲ་བོ་ཅིག་ན་ཚ་ཞིག་ལབ་ཀྱི་འདུག་དེ་གི་གལ་སྲིད་མིག་ལ་དེ་བྱུང་བ་ཡིན་ན་ང་ཚོ་མཐོང་ཡ་ཁག་པོ་འདྲ་བོ་ཆགས་འགྲོ་གི་འདུག་འོ་དེ་འདི་ཙམ་པ་ལ་ཡང་གསར་འགྱུར་མེ་ལོང་གི་དཔེར་བརྗོད་ནང་ལོགས་ལ་མ་རིག་ལིང་ཏོག་གི་སྒྲིབ་ལབ་དེ་དོན་པ་ལ་ནི་མ་རིག་ལ་ལིང་ཏོག་དེ་དཔེ་བཞག་འདུག་ཨ་ནི་ད་དེ་འདྲ་བོ་ཞིག་རེད། རྡོག་རྡོག་འདི་ང་ཚོ་མིག་གི་རྒྱལ་མོ་ལ་སྐྱོན་ཤོར་བའི་གི་ད་ན་ཚ་འདྲ་བོ་དེ་འདྲ་ཅིག་རེད་ཤག་ད་ག་ནང་བཞིན་ཧ་ལོག་པ། ཧ་ལོག་པ་ལབ་ཡ་དེ་ བེད་སྤྱོད་བཏང་སྟངས་ལོགས་ཀ་འདྲ་བོ་ཞིག་ཡོད་རེད། ད་གསར་འགྱུར་མེ་ལོང་ནང་ལོགས་ལ་ཨ་རི་གི་བེང་དེ་འདྲའི་དངུལ་ཁང་དེ་འདྲའི་ཧ་ལོག་པའི་གནས་ཚུལ་ཐོས་སོང་ལབ་དེ་འདྲའི་ཅིག་བེད་སྤྱོད་དེ་འདྲའི་བཀོད་ཤག་རྡོག་རྡོག་ཧ་ལོག་པ་ལབ་ཡ་དེ་སྐྱོན་ཤོར་བའི་དོན་དག་ལ་གོ་གི་རེད། ད་ག་ནང་བཞིན་ནོར་འཁྲུལ་ཤོར་བ། དཔེར་ན་སོ་སོ་གི་ལག་པ་ནས་ཕོར་བ་ཅིག་ཆག་པ་ཡིན་ན། ཨ་ནི་ཕོར་བ་དེ་ལག་པ་ནས་ཆག་པ་ཡིན་ན་ཧ་ལོག་སོང་འདྲ་བོ་དེ་འདྲའི་གི་ད་རང་བཞིན་སྐད་དེ་འདྲའི་སྦྱར་སྲོལ་ཡོད་རེད་ལབ་ནས་ཞུ་ཡ་ཡིན། ཁུ་ནུ་སྟོད་ལ་ཨ་ནི་དེ་འདྲའི་ཐ་སྙད་ད་ལྟ་གསར་འགྱུར་མེ་ལོང་ནང་ལ་དེ་འདྲའི་འཁོད་ཤག་ད་ག་ནང་བཞིན་ནོར་བ། ནོར་བ་ལབ་ཡ་དེ་སྤྱིར་བཏང་སྒྲུང་དེ་འདྲ་ལ་ངས་ཕལ་ཆེར་སོ་སོ་གི་ད་ཚོར་བ་དང་དེ་འདྲ་ལས་མཐོང་རྒྱུ་འདྲ་བོ་ཅིག་རོ། ནོར་བ་ལབ་ཡ་དེ་དཔེ་བརྗོད་འདྲ་བོ་ག་འདྲ་འདུག་ལབ་ན། ལོ་ཐོག་ནོངས་པའི་མུ་གེའི་འཇིགས་པ་བྱུང་ལ། ནོངས་ལབ་ཡ་གི་དོན་དག་དེ་ནི་ཡག་པོ་མ་བྱུང་བ་མི་ལེགས་པ་མི་བཟང་བ་ནི་ད་ག་ནང་བཞིན་གྱི་ནོར་བའི་དོན་དག་ལ་གོ་གི་རེད། དཔེར་ན་སོ་སོའི་ངའི་དུག་ལོག་ཟོར་པོ་ཆགས་སོང་ལབ་དུས་ཙམ་པ་ལ་ང་ཚོ་གིས་མའི་གོན་ཆ་ནོར་སོང་འདྲ་བོ་དེ་འདྲ་ལབ་ཡི་རེད། ད་ག་ནང་བཞིན་ལག་པ་ཟོར་པོ་ཆགས་སོང་ན་ལག་པ་ནོར་སོང་ལབ་ཡ་འདྲ་བོ་དང་། གང་ལྟར་ལག་པ་ན་ག་རེ་སོ་སོ་ཟོར་པོ་ཆགས་པའི་དོན་དག་ལ་དེ་འདྲ་གོ་གི་རེད། ད་ཡང་ཨ་ནི་སོ་སོ་གི་ལས་ཀ་ཅིག་འཆུག་པ་ཡིན་ན་ཡང་དེ་ལ་ངའི་ལག་དེ་ནོར་སོང་འདྲ་བོ་དེ་འདྲ་གི་ནོར་བ་ལབ་ཡ་དེ་གང་ལྟར་མི་ལེགས་པ་མི་བཟང་བ་ད་ག་ནང་བཞིན་ནོར་བའི་དོན་དག་ལ་ཨ་ནི་བཀོལ་སྤྱོད་བྱེད་ཀྱི་རེད། ཨ་ནི་ད་གཏིང་ལ་ལབ་ཡ་ཅིག་འདུག་གཏིང་ལ་ལབ་ཡ་དེ་དཔེར་བརྗོད་ག་འདྲ་འདུག་ལབ་ན། གྲོ་མ་གཏིང་ལ་མེད་གྲོ་ལོག་ཁ་ལ་མི་ཐོན་ལབ་ཡ་གི་གཏིང་ལ་ལབ་ཡ་ཞིག་འདུག་ཡིན་ནའི་དཔེར་བརྗོད་འདི་གི་ནང་ལོགས་ལ་གཏིང་ལ་ལབ་ཡ་གི་དོན་དག་རྗེས་ལ་ལབ་ཡ་གི་རེད་པས་ལབ་ན་ཕལ་ཆེར་མ་རེད་ཤག་གཏིང་ལབ་ཡ་དེ་རྨང་གཞི་འདྲ་བོ་ལ་གོ་བ་ཆེ། ཡིན་ནའི་ཁུ་ནུ་སྟོད་ཀྱི་སྐད་ལ་གཏིང་ལ་ལབ་ཡ་དེ་ག་བ་ལ་གོ་གི་རེད་ལབ་ན། ཨ་ནི་རྗེས་ལ། ངའི་རྗེས་ལ་ཤོག་ཨ་ལབ་ན་མའི་གཏིང་ལ་སྐྱོད་ཟེར་ལབ་ཡ་འདྲ་བོ་དེ་འདྲ་རེད། ད་མ་ལབ་ཡ་དེ་ང་གི་དོན་དག་ལ་ང་ཚོ་མ་མ་འདྲ་བོ་ལབ་ཡི་རེད། གཏིང་ལ་ལབ་ན་མའི་རྗེས་ལ་སྐྱོད་འདྲ་བོ་མའི་རྗེས་ལ་གི་དོན་དག་རེད། ཨ་ནི་ད་ག་ནང་བཞིན་སྐྱེམས། སྐྱེམས་ལབ་ཡ་དེ་ཆུ་ལ་གོ་ཡི་རིགས་ཅིག་འདུག་ཨ་ནི་ད་ནམ་རྒྱུན་ང་ཚོ་གསེར་སྐྱེམས་གསེར་སྐྱེམས་ལབ་དགོས་ར། ད་ག་རང་ཨ་རག་ལ་གོ་ཡི་གི་ད་དོན་དག་ཞིག་རེད། ཨ་ནི་ད་ལྟ་སྐབས་སུ་བབ་པ་སྐྱེམས་ལབ་ཡ་དེ་ཨ་རག་ལ། དཔེར་ན་ང་ཚོ་གི་དང་པོ་ཨ་ནི་མགྲོན་པོ་འདྲ་བོ་ཕེབས། ཨ་ནི་ཁོང་ཚོ་ལ་ཨ་རག་འདྲ་བོ་ཞུ་བ་ཡིན་ན་ཨ་ནི་སྐྱེམས་མཆོད། ཡང་གཉིས་པ་ཡང་བསྐྱར་ཨ་རག་ད་ཡང་བསྐྱར་ཨ་རག་ཞུ་ག་འགྲོ་བ་ཡིན་ན་ཨ་ནི་གཏམ་ཁ་མཆོད་འདྲ་བོ་དེ་འདྲའི་གི་ལབ་སྲོལ་ཡོད་རེད། ཨ་ནི་ཨ་རག་ལ་གཏམ་ཁ་ལབ་ཡ་ཐ་སྙད་དེ་ཡང་དེ་འདྲའི་བེད་སྤྱོད་བྱེད་ཀྱི་རེད། ཨ་ནི་ད་ལྟ་གསར་འགྱུར་མེ་ལོང་གི་དཔེ་བརྗོད་ནང་ལོགས་ཡིན་ན། སྐྱེམས་སུའི་གནས་མཇལ་ལབ་དུས་ཙམ་ལ་སྤྱིར་བཏང་ཨ་རག་གི་དོན་དག་དང་དེ་འདྲའི་ཡིན་པའི་གི་གེགས་མི་འདུག་གང་ཡིན་ན་ཡང་སྐྱེམས་ལབ་ཡ་དེ་ཚིག་ང་ཚོ་ཡིན་ན་ཨ་རག་དང་དེ་འདྲའི་ལ་གོ་གི་ཡོད་རེད་ལབ་ནས་འདི་གི་དཔེ་མཚོན་ཙམ་དུ་ཁས་ལེན། ད་ག་ནང་བཞིན་ཏོག་ཙེ་ལབ་ཡ་ཞིག་སླེབས་འདུག་ད་འདི་བོད་སྐད་ཡུལ་སྐད་ཁ་ཤས་ཡིན་སྲིད་རེད་ན། འཇོར་བུ་ལབ་ཡ་གི་དོན་དག་རེད། ཏོག་ཙེ་ལབ་ན་ང་ཚོ་ད་དུང་ཡང་བེད་སྤྱོད་བྱེད་ཀྱི་རེད། ས་རྐོ་ཆས་ཀྱི་ད་ཡོ་བྱད་འདྲ་བོ་ཞིག་རེད། འདི་ཚོང་རིགས་དང་དེ་འདྲའི་འགྲེལ་བཤད་རྒྱབ་དུས་ཙམ་པ་ལ་ཐོན་ཡོང་གི་འདུག་ཏོག་ཙེ་བྱུ་རུ་ཐོ་བ་ལབ་ཡ་དང་དེ་འདྲ་ཡོད་རེད། ད་ག་ནང་བཞིན་རོང་པ། རོང་པ་ལབ་ཡ་དེ་ད་ང་ཚོ་བོད་སྐད་ནང་ལ་ཡོད་རེད། ཡིན་ན་གོ་བ་ག་རེ་རེད་ལབ་ན་ས་མ་འདྲ་བོ་དེ་འདྲ་ལ་རོང་པ་ལབ་ཡ་དང་དེ་འདྲ་འདྲ་བོ་འདུག་ཡིན་ནའི་ང་ཚོའི་གི་རོང་པ་ལབ་ཡ་དེ་ག་བ་ལ་གོ་གི་རེད་ལབ་ན། རྒྱ་གར་གྱི་མི་དེ་ཚོ་ལ་གལ་སྲིད་རྒྱ་གར་གྱི་མི་ཁུ་ནུ་ཕྱོགས་ལ་ཕེབས་པ་སླེབས་པ་ཡིན་ན་ག་རེ་ལབ་ཡི་རེད་ཟེར། ཨ་ནི་རོང་པ་སླེབས་སོང་ལབ་ཡ་འདྲ་བོ་དང་དེ་འདྲའི་གི་ད་ཐ་སྙད་བེད་སྤྱོད་བྱེད་ཀྱི་རེད། ཨ་ནི་དཔེར་བརྗོད་ནང་ལོགས་ཡང་རོང་མཚམས་ཚ་བའི་གནས་ལབ་དུས་ཙམ་པ་ལ་ཕལ་ཆེར་རྒྱ་གར་ལ་གོ་བ་འདྲ་བོ་ཞིག་འདུག་ཡིན་ན་ཡང་ཧ་གོ་མ་སོང་། དཔེར་བརྗོད་དེ་འདྲའི་བཞག་བཞག་འདུག་ར། ད་ག་ནང་བཞིན་ནངས་མོ། ད་ནངས་མོ་ལབ་ན་སང་ཉིན་གྱི་དོན་དག་རེད། ང་ཚོ་སང་ཉིན་ཨ་ནི་ག་རེ། ཁྲོམ་ལ་འགྲོ་ཡ་ཡིན་ལབ་ན་ནངས་མོ་ཨ་ནི་ཁྲོམ་ལ་འགྲོ་ནས་ཡིན་ཟེར་དེ་འདྲའི་གི་བཀོལ་སྤྱོད་བེད་སྤྱོད་བྱེད་ཀྱི་རེད། ཨ་ནི་དཔེར་ན་ང་རང་ནངས་མོ་སྙུང་དུས་ལ་ཆ་ཅན་ལབ་ནས་དེ་འདྲའི་དཔེར་བརྗོད་དེ་འདྲའི་བཀོད་ཤག་ད་དེ་དཔེར་བརྗོད་དེ་ཨ་ནི་ལ་དྭགས་ཡང་ན་གར་ཇ་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དེ་འདྲའི་གི་དཔེ་འདྲ་བོ་ཅིག་ཁོ་རང་བཞག་འདུག་ན་དེ་ནང་ལོགས་ལ་ཨ་ནི་ནངས་མོ་ལབ་ཡ་དེ་སང་ཉིན་ལ་འགྲེལ་བཤད་རྒྱག་ཡ་རྒྱག་ཤག་ད་ག་ནང་བཞིན་ཁྱོང་བ། ཨ་ནི་པཱ་ལགས་ཀྱིས་རྔན་པ་ཁྱེར་སླེབས་སོང་འགྲོ། ང་ཚོས་དེ་འདྲས་ལབ་ཀྱི་མ་རེད། པཱ་ལགས་ཀྱིས་རྔན་པ་ཁྱོང་སོང་འགྲོ་ན་ཁྱོང་ཡོང་འགྲོ། ད་ཁྱོང་ལབ་ཡ་ཚིག་དེ་ཡང་བེད་སྤྱོད་བྱེད་ཀྱི་རེད། ཡིན་ན་འདི་གི་དོན་དག་ལ་ཁྲིད་པ་ལ་ཡང་གོ་གི་རེད། རྐུན་མ་ཁྲིད་སླེབས་སོང་ལབ་ན་རྐུན་མ་ཁྱོང་སོང་འགྲོ། དེ་འདྲས་ལ་བེད་སྤྱོད་བྱེད་ཀྱི་འདུག་ཡིན་ན་གསར་འགྱུར་མེ་ལོང་ནང་ལོགས་ལ་ཁྲིམས་ས་ལ་ཁྱོང་ལབ་ཡ་དེ་ཁྲིད་པའི་དོན་དག་ལ་ཨ་ནི་དེ་འདྲས་བཀོལ་སྤྱོད་བྱས་ཤག་ཨ་ནི་ཀབ་ཤ་ཆགས་ཀྱི་འདུག་ཀབ་ཤ་ལབ་ཡ་དེ་ང་ཚོ་གི་ག་རེ་གོ་གི་རེད་ལབ་ན་ལྷམ་ལ་གོ་གི་རེད། ད་སྔོན་མ་ཡིན་ན་འདི་ཀབ་ཤ་ལབ་དུས་ཙམ་པ་ལ་ཀོ་བ་གི་ལྷམ་ཨ་ནི་གཏིང་ཁ་མེད་རྒྱུ་དེ་འདྲས་ཀྲབ་ཀྲབ་དེ་འདྲས་ཡོད་རེད་བ། དེ་ལ་གོ་གི་འདུག་ཡིན་ན་དེང་སང་ད་དེ་འདྲས་ཀྱི་ཆ་ལ་ཡིན་ན་ཨ་ནི་ཀབ་ཤ་ལབ་ན་ལྷམ་སྤྱིར་བཏང་ཚང་མ་ལ་ད་ཀབ་ཤ་གྱོན་ཀབ་ཤ་གྱོན་ལབ་ནས་ཨ་ནི་དེ་འདྲས་ཀྱི་ལབ་སྲོལ་ལབ་བསྡད་ཀྱི་འདུག་ར། ཨ་ནི་འདི་གི་དཔེར་བརྗོད་ནང་ལོགས་ལ་ཀབ་ཤ་ལབ་ཡ་དེ་ལྷམ་རང་ལ་བེད་སྤྱོད་བྱེད་རྒྱུ་འདྲ་བོ་རེད་ཤག་ཀབ་ཤ་མགོ་བོར་ཐེངས་གཉིས་གཞུས་ཡིན་ལབ་དུས་ཙམ་པ་ལ་ད་ལྷམ་གོག་འདི་གཞུས་ཡིན་ལབ་ར་གོ་ལ། དེ་འདྲས་ཀྱི་དཔེར་བརྗོད་བཀོད་ཤག་དེ་ནས་མེད་པོ། མེད་པོ་ལབ་ན་དབུལ་པོ་གི་དོན་དག་རེད། ད་ཁུ་ནུ་སྟོད་སྐད་ལ་ཡིན་ན་ནི་སྒོ་འགྲམ་ལ་ག་རེ་དབུལ་པོ་གཉིས་བསྡད་ཤག་འགྲོ་དེ་འདྲས་ལབ་ཡིན་ན་ཨ་ནི་སྒོའི་མདུན་ལ་མེད་པོ་གཉིས་བསྡད་བཅུག་འདུག་ལབ་ཡ་འགྲོ་དེ་འདྲས་ལབ་ཡིན་ན་མེད་པོ་ལབ་ན་དབུལ་པོ་གི་དོན་དག་རེད། ཨ་ནི་འདི་དཔེར་བརྗོད་ནང་ལོགས་ལ་ཡིན་ན་ཕུང་པོ་དེ་མེད་པོ་ཅིག་ཟིན་བློ་བདེ་བོར་བྱེད་ལབ་ཡ། དེ་སྐབས་ཀྱི་མེད་པོ་ལབ་ཡ་དེ་དབུལ་པོ་ལ་གོ་གི་ཡོད་པ་གི་ད་དེ་འདྲས་མི་འདུག་བསམ་གྱི་འདུག་ར། དཔེར་ན་ཕུང་པོ་གྲོངས་ཚར་བ་དེ་མེད་པ་ཅིག་སོ་སོ་གིས་བརྩིས་ནས་ཨ་ནི་འདི་ཕུང་པོ་གི་རྗེས་ལ་བསྡད་མཁན་མི་དེ་ཚོ་གིས་བློ་བདེ་བོ་བྱས་ནས་ཧ་ཧ་ཧི་ཧི་བྱས་ནས་བསྡད་ཀྱི་རེད་འགྲོ། དཔེར་བརྗོད་འདི་རྗེས་ལ་དེ་འདྲ་དེ་འདྲ་འཁོད་བཞག་འདུག་ཨ་ནི་སྤུ་མདོག་སྤུ་མདོག་ལབ་ཡས་དེ་ད་ཕ་གིར་ཚང་མ་ཧ་གོ་གི་རེད་བསམ་གྱི་འདུག་ང་ཚོ་སྣམ་བུ་ཡོད་ར་ཐག་ཐག་བྱས། སྣམ་བུ་གི་བར་ལ་ད་ང་ཚོ་གི་སྣལ་མ་ཡོད་ར། རེ་ཁྲའོ་རེ་རེ་རེ་ལ་བརྩིས་ན་སྣལ་མ་བྱས། ཨ་ནི་དེ་དོག་པོ་གཅིག་ལ་ང་ཚོ་གི་སྤུན་འདྲ་བོ་དེ་འདྲ་བྱེད་ཀྱི་རེད། ཨ་ནི་རྒྱ་གར་གྱི་སྤུ་མདོག་གོ་ལ་བན་དེ་འདྲ་བེད་སྤྱོད་བྱས་ཤག་སྤུ་མདོག་ལབ་ཡས་དེ་ད་སྣལ་མ་དོག་པོ་གཅིག་ལ་བྱས། གོ་ལ་བན་ལབ་ཡས་དེ་ད་ཧིན་དི་འདྲ་བོ་རེད། གོ་ལ་བན་ལབ་ན་སྣལ་མ་གི་ཕྲུ་གུ་འདྲ་བོ་ལབ་ཡས་ཀྱི་དོན་དག་འདྲ་བོ་ཞིག་རེད། ད་ག་ནང་བཞིན་གཟབ་པ། ད་གཟབ་པ་ལབ་དེ་ནམ་རྒྱུན་བོད་སྐད་ནང་ལ་གཟབ་མཆོར་གཟབ་མཆོར་འདྲ་ང་ཚོ་དེ་འདྲའི་རྒྱན་ཆ་དང་དེ་འདྲའི་ལབ་འདུག་གོ་ར། ཡིན་ན་གཟབ་པ་ལབ་དེ་ང་ཚོ་བྱ་ཚིག་གི་ཆ་ནས་བཀོལ་སྤྱོད་བྱེད་དུས་ཙམ་པ་ལ། ཨ་ནི་རྒྱན་ཆ་སོགས་གྱོན་པའི་དོན་དག་ལ་ཨ་ནི་གཟབ་པ་འདྲ་བོ་ལབ་ཀྱི་རེད། དཔེར་ན་ད་ཁྱེད་རང་ཨ་ནི་ལོ་གསར་ལ་ག་རེ་རྒྱན་ཆ་གྱོན་ས་ཡིན་པས་ལབ་དུས་ཙམ་པ་ལ་ཨ་ནི་ལོ་གསར་ལ་གཟབ་ས་ཡིན་པས་གཟབ་ས་ར་འདྲ་བོ་དེ་འདྲའི་གི་བཀོལ་སྤྱོད་བེད་སྤྱོད་བྱེད་ཀྱི་རེད། འདི་ནང་ལོགས་ཡང་ཨ་ནི་ན་བཟའ་གཟབ་གཟབ་བཞེས་ཀྱིས་ཕེབས་ལབ་ནས་དཔེར་བརྗོད་དེ་འདྲའི་བཀོད་ཤག་ད་ག་ནང་བཞིན་སྡིག་ཨ་ནི་སྡིག་ལབ་ཡས་དེ་ཡང་སྣོད་ཆས་ཅིག་རེད། ཨ་ནི་ཧ་ཡང་ཡོད་རེད་བ། ཡིན་ན་ཡང་ཧ་ཡང་ང་ཚོ་ཕྱོགས་ལ་ཡིན་ན་སྡིག་ལབ་ཡས་དེ་ཧ་ཡང་ལ་ཧ་ཅང་འདྲ་བོ་ལབ་ཀྱི་འདུག་ཡིན་ན་ཡང་སྡིག་ལབ་ཡས་དེ་ནམ་རྒྱུན་ང་ཚོ་ཨ་རག་བཟོ་ཆས་དང་དེ་འདྲས་ཀྱི་ཨ་ནི་ཟངས་ཀྱི་སྡིག་ཆེན་པོ་དེ་འདྲས་ཡོད་རེད། འོ་དེ་ཚོ་གི་རིགས་ལ་ཨ་ནི་ང་ཚོ་གི་སྡིག་ལབ་ནས་བེད་སྤྱོད་བྱེད་ཀྱི་འདུག་ཨ་ནི་བྱབ་རོ། བྱབ་རོ་ལབ་ན་ང་ཚོ་གི་ད་བྱ་ལོ་ཡོད་རེད་བ། འདི་ལ་གོ་གི་རེད། ཨ་ནི་བྱབ་རོའི་སྟངས་འཛིན་ཚགས་ཚུད་བྱེད་ལབ་དུས་ཙམ་པ་ལ་ད་དཔེར་བརྗོད་དེ་འདྲ་བཀོད་གནང་ཤག་ཨ་ནི་བྱབ་རོ་ལབ་དུས་ད་ང་ཚོ་ཇ་ཚ་འདྲ་བོ་ལབ་ཀྱི་རེད། བྱབ་རོ་ལབ་ཡས་དེ་ད་ཆའི་པ་ཏི་འདྲ་བོ་རེད། འདི་ལ་གོ་དགོས་བྱས། ཤོབ། ཤོབ་ལབ་ཡས་དེ་ཀུ་རེ་གི་དོན་དག་བྱས། འདི་ནང་ལོགས་ལ་ཡིན་ན་ཞལ་ཤོབ་ཁག་ལབ་ནས་དཔེར་བརྗོད་ཀྱི་ཚུལ་དུ་དེ་འདྲའི་འདྲ་བོ་ཞིག་རེད་ཤག་ཡིན་ན་ཤོབ་ང་ཚོ་གི་ཞལ་ཤོབ་འདྲ་བོ་ལབ་ཡིན་མ་རེད། ནི་ཞེ་ས་ལ་ད་ཞལ་འདྲ་བོ་ཡོད་མ་རེད། ག་རེ་ལབ་ཡིན་ལབ་ན་ཁ་ཤོབ་ཁ་ཤོབ་རང་བེད་སྤྱོད་བྱེད་ཀྱི་རེད། ཁ་ཤོབ་ལབ་ཡས་དེ་ནི་སྤྱིར་བཏང་གི་རྩེད་མོ་རྩེ་ཡ་འདི་སྐབས་སུ་དེ་འདྲའི་འདྲ་བོ་ཅིག་ལ་གོ་གི་རེད། ཨ་ནི་ཅ་ལབ་ཡ་ཐ་སྙད་ཅིག་ཡོང་གི་འདུག་ཅ་ལབ་ཡ་དེ་བདག་གཉེར་བྱེད་པའི་དོན་དག་རེད། ཨ་ནི་འདི་ནང་ལོགས་ན་མི་རྣམས་ཀྱིས་ང་ལ་ཅ་བྱེད་པར་འགྱུར་ལབ་ཡ་དཔེར་བརྗོད་དེ་འདྲ་ཞིག་འདུག་དེ་ད་ཡེ་ཤུ་གིས་ཅིག་བཤད་ཡོད་དུས་ཙམ་པ་ལ་ཁོང་རང་གི་དེ་འདྲའི་ནང་ལ་ད་མི་རྣམས་ཀྱིས་ང་ལ་ད་རྡོག་རྡོག་བདག་པོ་རྒྱབ་ལབ་རྒྱུ་གི་དོན་དག་འདྲ་བོ་ཅིག་ཡིན་ས་རེད། ཡིན་ན་ང་ཚོ་གི་ནམ་རྒྱུན་ཁུ་ནུ་གི་སྐད་ནང་ལོགས་ལ་ཅ་རང་བེད་སྤྱོད་བྱེད་ཀྱི་རེད། ཅ་ལག་དེ་ཅ་བྱེད་ལོ་ལབ་ཡ་ཟླ་བ་དང་། འདི་ཚིག་མཛོད་དང་དེ་འདྲའི་ནང་ལ་ཅ་ག་ཅ་ག་འདྲ་བོ་ཞིག་བཏོན་ཡོང་གི་འདུག་འདི་ཕལ་ཆེར་བོད་སྐད་ནང་ལོགས་ལ་བེད་སྤྱོད་ཡོད་པ་འདྲ་བོ་ཞིག་འདུག་ད་ག་ནང་བཞིན་བརྙས་པ། བརྙས་པ་ལབ་ཡ་དེ་ཁ་གཡོག་པའི་དོན་དག་བྱས། ཨ་ནི་ང་ཚོ་རྒྱུན་ལྡན་གྱི་ད་འཚོ་བའི་ནང་ལོགས་ལ་བརྙས་པ་ལབ་ནས་དོན་བེད་སྤྱོད་བྱེད་ཀྱི་རེད་ཚིག་འདི། དཔེར་ན་ཨ་ནི་ཁྱེད་སོ་སོ་ལས་ཀ་བྱེད་སྙིང་མ་བྲོ་ན་ཨ་ནི་ག་རེ་ལས་ཀ་གཞན་པ་ལ་བརྙས་མ་སོང་འདྲ་བོ་དེ་འདྲའི་གི་ལབ་སྲོལ་ཡོད་རེད། ཨ་ནི་དཔེར་བརྗོད་ནང་ལོགས་ལ་ཡང་འདི་གི་དོན་དག་དེ་ཁ་གཡོག་པའི་དོན་ལ་རང་བེད་སྤྱོད་བྱས་ཤག་དཔེར་ན་ག་རེ་རྒྱ་མི་དེ་ཚོ་གི་འཚོ་བ་ཡར་རྒྱས་དང་དེ་འདྲའི་ཡོང་ཡག་གི་ཐབས་ལམ་ལ་བརྟེན་ནས་ཨ་ནི་ད་ལས་ཀ་བྱེད་མཁན་གྱི་མི་མང་དེ་ཚོ་ལ་ག་རེ་བྱེད་དགོས་རེད་ལབ་ནས་ཨ་ནི་ས་རེ་རྩམ་པ་མོག་གང་མ་གཏོགས་སྤྲད་ཀྱི་མ་རེད་ལབ་ཤག་ལས་ཀ་གཞན་པ་ལ་བརྙས་ནས། འདི་ཚང་མ་དཔེར་བརྗོད་དེ་འདྲ་ཞིག་བཀོད་གནང་ཤག་ད་དེ་ཚིག་དེ་ཚོ་ཚང་མ་ཨ་ནི་ངའི་བསམ་པ་ལ་ད་ཁུ་ནུ་སྟོད་རང་གི་ཐ་སྙད་རེད་འགྲོ་དེ་འདྲ་བྱུང་སོང་། ཨ་ནི་ཚིག་རེ་གཅིག་རེ་གཉིས་ཕལ་ཆེར་བོད་སྐད་ནང་ལ་བཀོལ་སྤྱོད་ཡོད་སྲིད་ཀྱི་རེད། འདི་དེ་འདྲ་ཕྱིན་ཆད། ད་དེའི་རྗེས་ལ་ས་བཅད་གཉིས་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་དེའི་ནང་གི་ཚིག་ཚང་མ་སྤྱིར་བཏང་རྣམ་པ་ཚང་མ་གིས་མཁྱེན་གྱི་རེད་བསམ་གྱི་འདུག་ར། ཨ་ནི་ད་ང་རང་སྤྱིར་བཏང་ད་བོད་སྐད་ནང་ལོགས་ལ་ཐ་སྙད་དེ་འདྲས་ཡོད་པ་བྱས། ཨ་ནི་ནམ་རྒྱུན་བཀོལ་སྤྱོད་ནང་ལོགས་ལ་ཕལ་ཆེར་བེད་སྤྱོད་ཞེ་པོ་མེད་པ་འདྲ་བོ་ཞིག་མཐོང་སོང་ར། དཔེར་ན་ཚིག་དང་པོ་འདྲ་བོ་ཅིག་ཡིན་ན་ཚད་པ་ལབ་ཡ་ཞིག་འདུག་ཨ། ཨ་ནི་ང་ཚོ་ནམ་རྒྱུན་ག་རེ་ལབ་ཀྱི་རེད། དེ་རིང་དཔེ་ཚ་བ་འདུག་འདྲ་བོ་ལབ་ཀྱི་རེད་བ། ཡིན་ན་ང་ཚོ་ཕྱོགས་ལ་ཚད་པ་དྲག་ལབ་ཀྱི་རེད་ད། ད་དུང་ཉི་མ་དཔེ་ཚ་བོ་འདུག་ལབ་ཀྱི་རེད། ཉི་མ་ཚ་བོ་འདུག་ལབ་ཀྱི་མ་རེད། ཉི་མ་དཔེ་ཚན་ཏེ་དྲག་འདུག་ཚན་ཏེ་འདྲ་བོ་བེད་སྤྱོད་དེ་འདྲ་བྱེད་ཀྱི་འདུག་རེད་བ། ད་ག་ནང་བཞིན་ཟོག་ཟོག་ལབ་ཡ་དེ་ང་ཚོ་ད་བོད་ཡིག་ཆ་ནས་ཡིན་ན་སྒོ་ཕྱུགས་སེམས་ཅན་དེ་ཚོ་ལ་ཟོག་ལབ་ཀྱི་འདུག་བ། ཡིན་ན་ཡང་ང་ཚོ་གི་ལ་ཟོག་ལབ་ན་ད་ཅ་ལག་གཅིག་པོ་ལ་ལབ་ཀྱི་རེད། ད་སྒོ་ཕྱུགས་སེམས་ཅན་ལ་ཟོག་དོན་དག་གོ་ཡ་འདྲ་བོ་དམིགས་བསལ་དེ་བྱུང་མ་སོང་ར། ནི་བལ་ཤད། བལ་ཤད་ལབ་ཡ་དེ་ཨ་ནི་ད་དེ་ཡང་གསར་འགྱུར་མེ་ལོང་ནང་ལ་བཀོལ་སྤྱོད་ཚོང་རྒྱབ་ས་ཆེན་པོ་འདྲ་བོ་ཅིག་རེད་ཤག་བལ་ཤད་ཉོ་བ་ཡིན་ན་ཨ་ནི་མི་10་གི་ལས་ཀ་དེ་ཨ་ནི་མི་གཅིག་གིས་བྱེད་ཐུབ་ཀྱི་རེད་ལབ་ཡ་འདྲ་བོ་དེ་འདྲས་ཅིག་ཡོད་རེད་བ། ད་ཨ་ནི་བལ་ཤད་ལབ་ཡ་དེ་ཨ་ནི་ང་ཚོ་ཕྱོགས་ལ་ད་དུང་བཀོལ་སྤྱོད་བྱེད་ཀྱི་རེད། ཨ་ནི་ཐ་སྙད་ཡང་བལ་ཤད་རང་བེད་སྤྱོད་བྱེད་ཀྱི་རེད། ཨ་ནི་ཤོག་ལོར་ལབ་ཡ་དེ་ཡང་ནམ་རྒྱུན་ང་ཚོ་གི་ད་ཤོག་གུ་གི་པེ་ཤ་ཡོད་ན་སྤྲད་དང་ལབ་ཡ་འདྲ་བོ་ད་དེ་འདྲའི་བཀོལ་སྤྱོད་བྱེད་ཀྱི་འདུག་ཡིན་ན་ང་ཚོ་ཡིན་ན་ཤོག་ལོར་ཡོད་ན་སྤྲད། ཤོག་ལོར་ཡོད་ན་སྤྲད་དང་རྒྱ་ལོར་ཨ་ནི་ལྔ་ལོར་ལབ་ཡ་དེ་འདྲའི་གི་ད་དེ་འདྲའི་ཚིག་བེད་སྤྱོད་བྱེད་ཀྱི་རེད། ས་རུབ་ལབ་ན་ས་རུབ་པ་འདྲ་བོ་ཞིག་རེད། ཅི་ལ་ལབ་ཡ་དེ་ཅི་ལབ་ཡ་དེ་སྤྱིར་བཏང་ཡི་གེ་རེད་བསམ་གྱི་འདུག་ཡིན་ནའི་ང་ཚོ་ བོད་ལ་ཅི་ལ་ལབ་ཡ་དེ་ཁ་སྐད་ལ་བེད་སྤྱོད་བྱེད་ཀྱི་རེད། ཅི་ལ་ལབ་ན་གང་བྱས་ནས་ཡང་ན་ག་རེ་བྱས་ནས་ལབ་ན་ཅི་ལ་ཅི་ལ་ཅི་ལ་འདྲ་བོ་ལབ་ཀྱི་རེད། ཁེམ་ལབ་ཡ་དེ་ང་ཚོ་གི་གཙོ་བོ་ག་རེ། གང་འདུ་བྱེད་ཀྱི་ཡོ་བྱད་ལ་ཁེམ་ལབ་ཀྱི་རེད། ཡིན་ན་འདི་ནང་ལོགས་ལ་ལྕགས་ཁེམ་ལབ་ཡ་དེ་ནམ་རྒྱུན་ང་ཚོ་གི་ས་དང་དེ་འདྲའི་སྦལ་ཡ་གི་སྦལ་ལྕགས་འདྲ་བོ་ཡོད་རེད་བ། འདི་ལ་བེད་སྤྱོད་བྱས་བཞག་རྒྱུ་འདྲ་བོ་ཅིག་རེད་ཤག་ནས་ཕག་སུབ་ལབ་ཡ་དེ་ནམ་རྒྱུན་ང་ཚོ་གི་ཡང་སྦས་ནས་ཟ་གི་འདུག་དང་དེ་འདྲའི་རེད་ལབ་ཀྱི་རེད་མ་གཏོགས་ན་དངོས་གནས་བྱས་ན་ཚིག་དངོས་གནས་དེ་ཕག་སུབ་འདྲ་བོ་ཅིག་བེད་སྤྱོད་བྱེད་དགོས་ཡ་འདྲ་བོ་ཅིག་རེད་ཤག་ད་ག་ནང་བཞིན་ཨ་བ། ཨ་བ་ལབ་ཡ་འདི་ལ་ད་ང་ཚོ་ཕ་ཡུལ་ལ་པཱ་ལགས་འདྲ་བོ་ལབ་ཡིན་ན་པཱ་ལགས་ལབ་ཡིན་མ་རེད། ག་རེ་ལབ་ཡིན་རེད་ལབ་ན་ཨ་བ་ལབ་ཡིན་རེད་པཱ་ལགས་ལ། ཡིན་ན་ད་ལྟ་བོད་པའི་གི་འདི་ནང་ལོགས་ལ་སྤུ་གུ་གི་ཞེ་ས་ལ་ཨ་བ་ལབ་ཡ་དང་ཨ་ནི་འདུག་བ། ཡིན་ན་ཡུལ་སྐད་ཁ་ཤས་ལ་ཨ་བ་ཡོད་ས་རེད། ཨ་ནི་བགྲོད་པ་ལབ་ཡ་གི་དོན་དག་ང་ཚོ་བོད་སྐད་ཀྱི་ཆ་ནས་ཡིན་ན་འགྲོ་བའི་གི་ད་དོན་དག་འདྲ་བོ་ལ་གཅིག་པ་གོ་གི་འདུག་ཨ། ང་ཚོ་གི་བགྲོད་པ་ལབ་ན་འབྱོར་བ་ཡང་ན་སླེབས་པའི་དོན་དག་ལ་གོ་གི་རེད། ཨ་ནི་དེ་རིང་ང་རྡ་ས་ལ་འབྱོར་སོང་ལབ་ན་དེ་རིང་ང་རྡ་ས་ལ་འགྲོ་སོང་ལབ་ནས་དེ་འདྲའི་གི་བཀོལ་སྤྱོད་བྱེད་ཀྱི་རེད། ད་ག་ནང་བཞིན་ཡུ་བ། ཡུ་བ་ལབ་ཡ་དེ་ད་ཕོར་བ་དང་ཨ་ནི་ཚང་མ་ལ་བེད་སྤྱོད་བྱེད་ཀྱི་རེད། ང་ཚོ་ཏོག་ཙེ་གི་ཡུ་བ་དང་ཀོ་མའི་ཡུ་བ་དང་ཕོར་བ་གི་ཡུ་བ་ད་ག་ནང་བཞིན་ད་ཡུ་བ་ལབ་ཡ་དེ་གཙོ་བོ་དེ་སོ་སོ་གི་ཅ་ལག་ཟིན་ཆས་དེ་ལ་གོ་གི་རེད་བ། ད་ག་ནང་བཞིན་སྨུག་པ། ད་ད་ལྟའི་གི་ཆ་ལ་ཐ་སྙད་ང་ཚོ་ཁྱི་གིས་སོ་རྒྱག་སོང་ལབ་ཡ་དང་ཁྱི་སོ་གི་ཨེ་འདྲའི་འདྲ་བོ་གི་ཐ་སྙད་བེད་སྤྱོད་བྱེད་པ་འདྲ་བོ་མཐོང་ཟེར་བ། ཡིན་ནའི་ང་ཚོའི་ཁ་ལ་ཡིན་རེད་ཁྱི་གིས་རྨུག་སོང་ལབ་ཡིན་རེད། ད་ག་ནང་བཞིན་ཞོན་རྟ། ཞོན་རྟ་ལབ་ཡ་དེ་ད་ཁ་སང་འདི་སྐོར་ལ་སྐད་ཆ་བྱུང་སོང་། དཔེར་ན་ཆིབས་བསྒྱུར་གནང་བ་ཡིན་ན་ཡིན་གཅིག་མིན་གཅིག་རྟ་ལ་ཞོན་དགོས་ཡ་འདྲ་བོ་དེ་འདྲ་ཞིག་འདུག་བ། ད་ཞོན་རྟ་ལབ་ཡ་ཞིག་འདུག་བ། ང་ཚོ་ཕྱོགས་ལ་རྟ་ཙམ་མ་ཡིན་པ་ཞོན་ཡ་གི་ཡུལ་ཅིག་ཡོད་རེད་བ། གཡག་དང་འདི་ཚང་མ་ལ་ཞོན་རྟ་ལབ་ནས་གོ་གི་འདུག་ཨ་ནི་དེའི་སྐོར་ལ་ང་རང་ད་སོ་སོའི་གི་བསམ་ཚུལ་མ་ཡིན་པ་ཨ་ནི་དེ་ཚོ་ཁོང་ཚོ་ལ་ཡུལ་མི་དེ་ཚོ་ལ་སྐད་ཆ་དྲིས་ར། ཞོན་རྟ་ལབ་ན་རྟ་གཅིག་པུ་ལ་གོ་དགོས་རེད་པས། དེ་ཁོང་ཚོ་གི་མ་རེད། ཞོན་རྟ་ལབ་ཡ་དེ་རྟ་ཙམ་མ་ཡིན་པ་ཨ་ནི་ང་ཚོ་གི་ཞོན་ཡ་གི་ཡུལ་ཨ་ནི་གཡག་དང་ད་ག་རེ་ཡིན་ན་ཡང་སོ་སོ་དེ་ག་རེ་བེད་སྤྱོད་བྱེད་ཆོག་གི་རེད་ལབ་ནས་བྱས་སོང་། ཡིན་ནའི་དེ་ངེད་ཀྱི་ཨ་ནི་ཞོན་རྟ་ག་རེ་བྱས་ལབ་རེད་ལབ་དུས་ཙམ་པ་ལ་གནའ་སྔ་མོ་གི་ད་ག་རེ་ཕར་ཚུར་འགྲོ་སྐྱོད་བྱེད་ཡ་གི་གཙོ་བོ་དེ་ཡོ་བྱད་དེ་རྟ་འདྲ་བོ་ཆགས་བསྡད་ཡོད་རེད་བ། འདིའི་ཆ་ནས་ཚང་མ་སྤྱི་མིང་དེ་འདྲ་ཐོབ་ཡ་དེ་འདི་གི་ཆ་ནས་ཐོབ་རྒྱུ་རེད་འདྲ་བོ་ཅིག་ཁོང་ཚོ་གསུང་གི་འདུག་དེ་འདྲའི་ད་ཡིན་མིན་བརྟག་དཔྱད་བྱེད་དགོས་རེད་བ། ད་ག་ནང་བཞིན་ཟུག་གཟེར། ང་ཚོ་སྤྱིར་བཏང་གི་ང་ན་གི་དུས་ལབ་ཡ་དེ་ལ་མ་ནའི་ར་འདྲ་བོ་ལབ་ཀྱི་རེད་ད། ཡིན་ནའང་དཔེ་ན་ཟུག་དྲག་པོ་འདྲ་བོ་རྒྱག་དུས་ཙམ་ལ་ང་དཔེ་ཞེད་སྣང་ཚ་བོ་ན་ཡི་འདུག་འདྲ་བོ་དེ་འདྲའི་ལབ་ཀྱི་མ་རེད། ང་ཚོ་ད་ལྟ་སྤྱིར་བཏང་ད་ལྟ་གི་བཀོལ་སྤྱོད་བྱེད་དུས་དེ་འདྲའི་ལབ་ཀྱི་འདུག་ང་ཞེད་སྣང་ཚ་བོ་ན་ཡི་འདུག་ལབ་ཡ་དང་དེ་འདྲའི། ཡིན་ན་དངོས་གནས་ང་ཟུག་གཟེར་དྲག་ལབ་ཀྱི་རེད། ད་ཟུག་གཟེར་ལབ་དུས་ཙམ་པ་ལ་ན་ཟུག་དེ་དཔེ་དྲག་པོ་ཡོད་པའི་གི་རྣམ་པ་ཚིག་ཁོ་རང་དེ་གི་སྟོན་ཐུབ་ཀྱི་རེད་བསམ་གྱི་འདུག་ར། ཡིན་ནའི་ནམ་རྒྱུན་འདི་བཀོལ་སྤྱོད་མེད་པ་འདྲ་བོ་མཐོང་གི་འདུག་ར། ཨ་ནི་འུར། ད་འུར་ལབ་ཡ་ཞིག་འདུག་བ། ཨ་ནི་བོད་སྐད་ཀྱི་ནང་ལོགས་ལ་ཡིན་ན་འུར་ལབ་ཡ་དེ་སྐད་ཆ་དཔེ་འུར་ཚ་བོ་བཤད་ཀྱི་འདུག་ལབ་ཡ་ཞིག་གོ་གི་འདུག་བ། ཡིན་ན་ཁུ་ནུ་སྐད་ནང་ལོགས་ལ་འུར་ལབ་ཡ་དེ་སྐད་ཆ་ཁོ་རང་གི་དོན་དག་རེད། ང་ཁྱེད་རང་ལ་འུར་ཅིག་ཡོད་ལབ་ན། ང་ཁྱེད་རང་ལ་སྐད་ཆ་ཅིག་བཤད་ཡ་ཡོད་ལབ་ན་འུར་ཅིག་བཤད་ཡ་ཡོད། འུར་རང་རེད། ད་ག་ནང་བཞིན་དཀར་ཡོལ། ཨ་ནི་ཕོར་བ་ཕོར་བ་ང་ཚོ་གི་ཇ་བཏུང་ཆས་ཀྱི་ཡོ་བྱད་ག་རེ་ཡིན་ནའི་ཚང་མ་ལ་ཕོར་བ་ཕོར་བ་འདྲ་བོ་དང་དེ་འདྲའི་འདྲ་བོ་ལབ་འདུག་ད་དཀར་ཡོལ་ལབ་ཡ་དེ་ཡང་ང་ཚོ་དཀར་ཡོལ་དེ་ག་བ་ལ་གོ་གི་རེད་ལབ་ན་གཙོ་བོ་དེ་རྒྱ་ནས་ཐོན་རྒྱུ་གི་དེ་འདྲའི་ལབ་དགོས་རེད། ད་རི་མོ་ཡོད་རྒྱུ་དང་དེ་འདྲའི་དེ་འདྲའི་གི་རིགས་ཚང་མ་ལ་ང་ཚོ་གི་དཀར་ཡོལ་ལབ་ཡ་དེ། དཀར་ཡོལ་མང་ཆེ་ང་ཚོ་ད་ལྟའི་ཆ་ལ་བྱང་ཐང་ནས་སླེབས་ཀྱི་རེད་འདྲ་བོ་དེ་འདྲའི་ཡོད་རེད་ད། ཨ་ནི་བཟའ་བཏུང་། བོད་སྐད་ལ་ཡིན་ན་ད་ང་ཚོ་གི་ཁ་ལག་ལབ་ཡ་དང་དེ་འདྲའི་ལབ་ཡང་ན་ཟ་མ་འདྲ་བོ་ལབ་ཀྱི་རེད། ང་ཚོ་གི་ཟ་ཡ་དང་བཏུང་ཡ་མཉམ་དུ་འདི་བྱས་ནས་ག་ལབ་ཀྱི་རེད། ཨ་ནི་བཟའ་བཏུང་ལབ་ཀྱི་རེད། བཟའ་བཏུང་ཟ་ཡ་བ། བཟའ་བཏུང་མཆོད་ད་དེ་འདྲའི་འདྲ་བོ། ད་ག་ནང་བཞིན་རྒྱ་སྒོ། རྒྱ་སྒོ་ལབ་ཡ་དེ་ནང་ལ་འཛུལ་ཡ་གི་ད་སྒོ་གཙོ་བོ་འདྲ་བོ་ཅིག་རེད། ཡིན་ན་རྒྱ་སྒོ་དང་སྒྲ་གདངས་དེ་འདྲ་ཐོན་གྱི་མ་རེད། སྒྲ་གདངས་ག་རེ་རྒྱལ་སྒོ་འདྲ་བོ་ལབ་ཀྱི་རེད་ད། ད་ང་ཚོ་ནང་ལ་འཛུལ་ཡ་གི་ཨ་ནི་རྒྱལ་སྒོ་གཙོ་བོ་འདྲ་བོ་དེ་ལ་རྒྱ་སྒོ་འདྲ་བོ་ལབ་ཀྱི་རེད། ད་ག་ནང་བཞིན་ཞུན་མར། ཨ་ནི་ད་ང་ཚོ་ཞུན་མར་འདྲ་བོ་དེ་ང་ཚོ་གི་མར་བསྐོལ་བཞག་གི་ཡོད་རེད་བ། དེ་ལ་ཞུན་མར་ལབ་ཀྱི་རེད། ཨ་ནི་གལ་སྲིད་མར་མ་བསྐོལ་བ་མར་དེ་ཡིན་ན་ཨ་ནི་དེ་ལ་ག་རེ་སྐྱ་མར་ལབ་ཀྱི་འདུག་སྐྱ་མར་དང་ཞུན་མར་ལབ་ཡ་དེ་ཨ་ནི་རང་མར་བསྐོལ་མ་བསྐོལ་གྱི་ཆ་ནས་ཡང་དབྱེ་བ་བཞག་ཡ་འདྲ་བོ་འདུག་བ། ང་ཚོ་གི་བསྐོལ་རྒྱུ་ཡིན་ན་ཡང་རེད། མ་བསྐོལ་རྒྱུ་ཚང་མ་ལ་མར་མར་འདྲ་བོ་ལབ་ཀྱི་རེད་བསམ་གྱི་འདུག་ནམ་རྒྱུན་བེད་སྤྱོད་ནང་ལོགས་ལ། ད་ག་ནང་བཞིན་བུ་ཚ་དང་བུ། བུ་ཚ་ལབ་ཡ་དེ་ང་ཚོ་གི་ཆ་ནས་ཨ་ནི་བུ་གི་བུ་ལ་བུ་ཚ་ལབ་ཀྱི་རེད། ཨ་ནི་བུ་མོ་ལ་བུ་མོ་རང་ལབ་ཀྱི་རེད། ཨ་ནི་བུ་བུ་ལབ་ནས་ཨ་ནི་གཅིག་པུ་བེད་སྤྱོད་བྱེད་ཀྱི་མ་རེད། ད་ག་ནང་བཞིན་ཆུ་རགས། ཨ་ནི་ཆུ་རགས་དང་ཆུ་ཐག་ལབ་ཡ་དེ་གཉིས་ཀ་བེད་སྤྱོད་བྱེད་ཀྱི་རེད། ཡིན་ན་ཆུ་རགས་ལབ་ཡ་དེ་ད་ང་ད་ཁུ་ནུ་ནང་ལོགས་ལ་སྟོད་ནང་ལོགས་ལུང་པ་འདྲ་མི་འདྲ་ཡོད་རེད་བ། ལུང་པ་བརྒྱད་དགུ་བཅུ་རྒྱག་ས་ཡོད། འདི་ནང་ལོགས་ལ་ཡང་ཏིས་ཐ་སྙད་ཆ་ནས་ལོགས་ཀ་འགྲོ་གི་རེད། ད་ག་ནང་བཞིན་སྐར་ཁུང་། ང་ཚོ་ནམ་རྒྱུན་སྤྱིར་བཏང་གི་བོད་སྐད་ནང་ལོགས་ལ་སྒེའུ་ཁུང་སྒེའུ་ཁུང་འདྲ་བོ་དེ་འདྲ་ལབ་ཚོད་རེད། ཡིན་ན་སྐར་ཁུང་ལབ་ནས་ང་ཚོ་ཡིན་ན་སྐར་ཁུང་འདྲ་བོ་ལབ་ཀྱི་རེད། ད་འདི་ཁུ་ནུ་སྟོད་རྒྱུད་ལབ་ཡ་ཚང་མ་གསར་འགྱུར་མེ་ལོང་ནང་ལོགས་ལ་བཀོད་བཞག་རྒྱུ་ཐ་སྙད་དེ་འདྲ་རེད། ད་ག་ནང་བཞིན་གཡོས་པ། གཡོས་པ་ལབ་ཡ་དེ་ཨ་ནི་ལས་ཀ་ནི་གཡོས་པ་གི་དོན་དག་མ་ཡིན་པ་བྱས། གསར་འགྱུར་མེ་ལོང་ནང་ལ་ལའང་གཡོས་པ་ལབ་ཡ་དེ་ཁ་ལག་བཟོ་བའི་དོན་དག་རང་བེད་སྤྱོད་བྱས་ཤག་ང་ཚོ་ཡང་ཐག་ཏོ་གཡོས་ས་ར་ལབ་ཀྱི་རེད། ཐག་ཏོ་བཟོས་ས་ར་ཡང་ལབ་ཡ་ལབ་ཀྱི་རེད་དེ། ཡིན་ན་ཡང་གཡོས་ས་ར་ཡང་ལབ་ཀྱི་རེད། དེ་གི་ཡང་བརྡ་རྙིང་ལབ་པ་ཁ་ལ་འདི་ལ་ང་ཚོ་ཐབ་ཚང་ལབ་གཡོས་ཁང་ལབ་ཡ་འདྲ་བོ་དང་དེ་འདྲ་ཡང་འདུག་བསམས། ད་ག་ནང་བཞིན་རིད་པ། ཁྱེད་རང་དཔེ་སྐམ་པོ་ཆགས་འདུག་ཨ་འགྲོ། ང་ཚོ་ནམ་རྒྱུན་འདི་འདྲའི་བེད་སྤྱོད་བྱེད་དགོས་ར། ཡིན་ན་ཡང་དངོས་གནས་སྐམ་པོ་མ་ལབ་པ་བྱས། ག་རེ་ཁྱེད་རང་རིད་པ་ཆགས་འདུག་ཨ་འགྲོ། ང་ཚོ་ད་ནམ་རྒྱུན་སྤྱིར་བཏང་གི་བཀོལ་སྤྱོད་ནང་ལ་རིད་པ་འགྲོ་ཨ་ནི་ལབ་ན་སྲིད་ཀྱི་ཨ་འགྲོ། ད་འདི་བར་དུ་ངའི་ས་བཅད་གཉིས་པ་འདྲ་བོ་དེ་དེ་འདྲའི་བོད་སྐད་ཡིན་པ་བྱས་ན། ཡིན་ན་ཡང་བོད་སྐད་ནང་ལོགས་ལ་བཀོལ་སྤྱོད་ཉུང་ཉུང་བཏང་གི་ཡོད་བ། ཡིན་ན་ཁུ་ནུ་སྟོད་ལ་སྤྱིར་བཏང་གི་ནང་ལོགས་ལ་བཀོལ་སྤྱོད་ཡོད་བ་དེ་གི་སྡེ་ཚན་ཅིག་ཆགས་བསྡད་ཀྱི་འདུག་ར། ད་ཞར་བྱུང་དུ་སྐྱ་སེར་ཁ། ད་དེ་བོད་སྐད་ནང་ལོགས་ལ་བེད་སྤྱོད་བྱེད་ཀྱི་རེད། ཡིན་ན་ཡང་ཁ་ཤས་ཨ་མ། ཡིན་གཅིག་མིན་གཅིག་ལབ་ཡ་དང་མོ། ཡིན་གཅིག་མིན་གཅིག་ལབ་ན་ད་ངེས་པར་དུ་ཁྱོད་ལས་ཀ་འདི་བྱེད་དགོས་རེད་འདྲ་བོ་ཞིག་དོན་དག་རེད། ཡིན་གཅིག་མིན་གཅིག་སྐྱོད་ཆོག་ད་འདི་ཁུ་ནུ་སྟོད་རང་གི་ཐ་སྙད་གང་ད་དཔེར་བརྗོད་བྲིས་བཞག་ཡོད། དཔེར་ན་ཡིན་གཅིག་མིན་གཅིག་སྐྱོད་ཆོག་ལབ་ན་ངེས་པར་དུ་ཕེབས་ཤོག་གི་དོན་དག་འདྲ་བོ་ཞིག་རེད། ད་ག་ནང་བཞིན་མུར་མུར་ལབ་དུས་ཙམ་པ་ལ་ཁ་ལག་ད་ཅིག་ཁ་ནང་ལ་ཅིག་ཟ་བསྡད་པའི་གི་དོན་དག་འདྲ་བོ་རེད་དོ། ནི་ཟས་ཟ་བའི་གི་རྣམ་པ་ཅིག་དཔེར་ན་མུར་མུར་ཅིག་ལྡག་སྟེ་བསྡད་ལབ་ན་ད་སོ་ནང་ང་ཚོ་འགྱིག་ཆེ་རིགས་འདྲ་བོ་ཡིན་ན་ལྡག་སྟེ་བསྡད་འདྲ་བོ་ལབ་ཀྱི་རེད་བ། ཏན་ཏན་ཏིག་ཏིག་ལབ་ཡ་དེ་ད་བེད་སྤྱོད་ཆེན་པོ་འདྲ་བོ་ཞིག་རེད། ཏན་ཏན་ཏིག་ཏིག་ལབ་ན་བརྟན་པོ་ཙམ་མ་ཡིན་པ་ཨ་ནི་ལས་ཀ་དེ་དཔེ་ཞིབ་ཚགས་པོ་བྱེད་ཡ་གི་དོན་དག་འདྲ་བོ་བྱས། དཔེར་ན་འུར་ཏན་ཏན་ཏིག་ཏིག་བྲིས་ལབ་ན་སྐད་ཆ་ཏན་ཏན་ཏིག་ཏིག་བྱས་ནས་བྲིས་དགོས་རེད་འདྲ་བོ་གི་དོན་དག་འདྲ་བོ་ཞིག་རེད། ད་ག་ནང་བཞིན་ཛག་ཛག་ལབ་དུས་ཙམ་པ་ལ་སྲབ་རྒྱག་པའི་རྣམ་པ། དཔེར་ན་ཅ་ལག་དེ་ཚོ་དཔེ་ཤོང་ཡ་མེད་ན་ཡང་ཨུ་ཚུགས་རྒྱག་ནས་བླུགས་བཞག་ན་ཛག་ཛག་མ་བཏགས་ལབ་ཡ་དང་ཛག་ཛག་འདི་བྱས་ནས་བཏགས་ན་ཨ་ནི་ཤོང་གི་མ་རེད། དེ་འདྲས་ཀྱི་ཛག་ཛག་ལབ་ཡ་དེ་འདིའི་སྐབས་སུ་བེད་སྤྱོད་བྱེད་ཀྱི་རེད། ད་ག་ནང་བཞིན་ཕང་ཕུང་ལབ་ཡ་དེ་ང་ཚོ་ཅ་ལག་ག་རེ་ཡིན་ན་ཡང་ཨ་ནི་ཚད་ལས་བརྒལ་བེད་སྤྱོད་བྱེད་དུས་ཙམ་པ་ལ་ཕང་ཕུང་མ་བྱེད་ལབ་ཡ་དང་དེ་འདྲས་བེད་སྤྱོད་བྱེད་ཀྱི་འདུག་ཨ་ནི་ལུད་ལུད་ལབ་ན་མང་པོ་གི་རྣམ་པ་འདྲ་བོ། གཙོ་བོ་ཨ་ནི་ཆུ་དང་དེ་འདྲའི་རིགས་ལ་ཨ་ནི་ཆུ་ལུད་ལུད་མ་གང་ལབ་ཡ་དང་དེ་འདྲའི་གི་དོན་དག་གོ་གི་འདུག་ད་ལང་ལིང་ལབ་ཡ་དེ་དཔེ་མྱུར་བའི་རྣམ་པ་འདྲ་བོ་ཞིག་ཁོ་ལང་ལིང་བུད་སོང་ལབ་ན་མི་ཁ་ཤས་སྤྲོ་ལངས་ནས་མགྱོགས་པོ་མགྱོགས་པོ་འགྲོ་ཤེས་ཀྱི་འདུག་བ། དེ་དུས་ང་ཚོ་གི་ཨ་ནི་ལང་ལིང་ལབ་ཡ་བེད་སྤྱོད། ཁོ་ལང་ལིང་འགྲོ་སོང་ལབ་དུས་ཙམ་པ་སྤྲོ་ལངས་ནས་དེ་མགྱོགས་པོ་མགྱོགས་པོ་རྒྱབ་ལོགས་ཁོ་རང་མ་བསྒྱུར་ནས་ད་འགྲོ་སོང་ལབ་ཡ་གི་དོན་དག་འདྲ་བོ་རེད། ད་དེའི་རྗེས་ལ་སྒྲ་གདངས་ཐ་དད་པའི་ཐ་སྙད་ཁ་ཤས་འདུག་ད་དེ་ཁུ་ནུ་སྟོད་སྐད་ལབ་ཡ་དེ་ཕིར་ཏ་རི་དེ་འདྲས་ཤིག་འདུག་བ། དེ་གསར་འགྱུར་མེ་ལོང་ནང་ལོགས་ལ་དེ་འདྲས་ཀྱི་ཐ་སྙད་ཁ་ཤས་ཤིག་ཐོན་ཡོང་གི་འདུག་ལ། དཔེར་ན་བྱ་འཕུར་བ་འདྲ་བོ་ལ་བྱ་ཕིར་བ་འདྲ་བོ་དེ་འདྲས་ཤིག་བྲིས་ཡོང་གི་འདུག་ད་ཕིར་ལབ་ཡ་གི་དོན་དག་དེ་འཕུར་བ་རང་རེད། ཡིན་ན་ཡང་ད་ལྟ་ཨ་ནི་འབའ་བུ་མཐར་ཕྱིན་ལགས་ཁོང་རང་སྤུ་ལབ་ཡ་ལུང་པ་ལ་ཕིར་ལབ་ཡ་དེ་ཨ་ནི་མར་ཟག་པའི་དོན་དག་ལ་ཡང་ཕིར་ལབ་ཀྱི་རེད། དཔེར་ན་རྟ་ལས་ལྷུང་སོང་ལབ་ན་རྟ་ལས་ཕིར་སོང་ལབ་ཡ་འདྲ་བོ་དེ་འདྲས་ཀྱི་བཀོལ་སྤྱོད་བྱེད་ཀྱི་རེད་ཡང་། ད་ག་ནང་བཞིན་ང་ཚོ་གི་ཏ་རེ་འདྲ་བོ་ལབ་ཀྱི་མ་རེད། ཏ་རེ་འདྲ་བོ་ལབ་ཀྱི་རེད། རི་ཨི་གི་སྒྲ་གདངས་གཙོ་བོ་འདྲ་བོ་ཅིག་སྟོན་གྱི་འདུག་དེ་གསར་འགྱུར་མེ་ལོང་ལ་དེ་འདྲའི་ཁ་ཤས་དེ་འདྲ་ཞིག་བྱུང་ཤག་ད་ག་ནང་བཞིན་སྤྱང་ཀི་ལབ་ཡ་ལ་སྤྱང་ཀུ་ལབ་ཡ་འདྲ་བོ་ཡོད་རེད་བ། ཨ་ནི་སྤྱང་ཀུ་ལབ་ཡ་དེ་ང་ཚོ་སྐད་ལ་ད་དུང་སྤྱང་ཀུ་སྤྱང་ཀུ་བེད་སྤྱོད་བྱེད་ཀྱི་རེད། སྤྱང་ཀི་ལབ་ཡ་ཅིག་བེད་སྤྱོད་བྱེད་ཀྱི་རེད། ད་ག་ནང་བཞིན་བུ་རམ་འདྲ་བོ་ཡིན་ན་ང་ཚོ་བོད་སྐད་ལ་བུ་རམ་འདྲ་བོ་བེད་སྤྱོད་བྱེད་ཀྱི་རེད་བ། ཡིན་ན་ཡང་ཁུ་ནུ་སྟོད་ལ་ཨ་ནི་ཁུ་རམ་ལབ་ནས་བེད་སྤྱོད་བྱེད་ཀྱི་རེད། ད་ནི་མར་ཁུ་ལབ་ཡ་ལ་ཨ་ནི་མར་ཁུ་ལབ་ཡ་གི་སྒྲ་ཐོན་གྱི་ཡོད་པ་བྱས། ད་ག་ནང་བཞིན་མག་ལབ་ཡ་དེ་ད་ཨིན་ཇི་སྐད་འདྲ་བོ་ཡིན་ན་ཡང་ང་ཚོ་གི་ཐ་སྙད་ནང་ལོགས་ལ་མོག་མོག་ལབ་ཀྱི་རེད། འདི་མོག་ལབ་ཡ་རྩམ་པ་མོག་གང་རེད་མ་གཏོགས་ཨ་ནི་མི་མང་ལ་འགྲིག་གི་མ་རེད་འགྲོ། དེ་འདྲའི་བེད་སྤྱོད་ད་ག་རང་ཡིན་གྱི་རེད། ད་ཅལ་ལབ་ཡ་ཀྱལ་ལབ་ཡ་དེ་ང་ཚོ་ཀྱལ་རྒྱག་པ་དེ་ལ་ཁུ་ནུ་སྟོད་ཀྱི་ནང་ལོགས་ལ་ཅལ་རྒྱག་པ་འདྲ་བོ་ལབ་ཀྱི་རེད། ཡིན་ན་འདི་སྒྲ་གདངས་ཀྱི་ཆ་ནས་ཁྱད་པར་ཡིན་མིན་དེ་ཕལ་ཆེར་ལབ་ཐུབ་ས་མ་རེད། ང་གསར་འགྱུར་མེ་ལོང་ན་རི་བོང་ཅལ་ཁྲ་གི་སྒྲུང་ལབ་ཡ་ཅིག་འདུག་བ། དེ་ཅལ་ལབ་ཡ་གི་དོན་དག་ལ་ཆུ་ནང་ལ་དངོས་པོ་ཅིག་མར་ག་རེ་ད་ཟག་པ་གི་སྒྲ་འདྲ་བོ་ཅིག་ལ་ཅལ་ཁྲ་འདྲ་བོ་འདི་ཅིག་འདུག་བ། བྱས་ཙང་ཅལ་ལབ་ཡིན་ན་ང་ཚོ་གི་ཅལ་ལབ་ཡ་དེ་ཆུ་ལ་ཀྱལ་རྒྱབ་པ་རེད་ལབ་ན་ཆུ་ལ་ཅལ་རྒྱབ་ཡ་ལབ་ན་དེ་འདྲའི་གི་ཆ་ནས་གོ་གི་རེད། ད་དེའི་རྗེས་ལ་མཐའ་མ་དེ་ཆགས་བསྡད་ཀྱི་འདུག་མཐའ་མ་དེ་ཧིན་དི་གི་ཐ་སྙད་ཁག་ད་གསར་འགྱུར་མེ་ལོང་གི་ངའི་བརྗོད་གཞི་དེ་བལྟས་པ་ཡིན་ན་ཁུ་ནུ་སྟོད་ཀྱི་ཐ་སྙད་ཙམ་མ་ཡིན་པ་ཨ་ནི་སྐད་རིགས་གཞན་དང་གཞན་དེའི་ཐ་སྙད་འདྲ་བོ་ཅིག་དེ་འདྲའི་གི་བརྗོད་གཞི་ཅིག་རེད། ཨ་ནི་སོ་སོ་ཀློག་དུས་ཙམ་པ་ལ་སྤྱིར་བཏང་དོ་སྣང་འདྲ་བོ་དེ་བྱས་ཡིན། ཡིན་དེ་དུས་ཡིན་དུས་ཙམ་པ་ལ་ཧིན་དི་འདྲ་བོ་ཡིན་ན་སྤྱིར་བཏང་གི་ཐ་སྙད་འདྲ་བོ་རེད་ཤག་ར་ཇ་ར་ནི་ལབ་ཡ་དང་མེ་ལ་ལབ་ཡ་དང་རེལ་ལབ་ཡ་དང་དེ་འདྲ་ཡོད་རེད་བ། བྱས་ཙང་ཐ་སྙད་དེ་ཚོ་སོ་སོ་གི་ད་གལ་སྲིད་འབྲུག་པ་ཡིན་ན་ཡང་ཨ་ནི་ཕལ་ཆེར་ཨ་ནི་ཚང་མ་གི་ད་དོན་དག་ཧ་གོ་གོ་ར་འདི་གོ་གོ་འདྲ་བོ་མཐོང་མ་སོང་། ཨིན་ཇི་འདྲ་བོ་ཡིན་ན་ཡང་དེ་ག་རང་སྤྱིར་བཏང་གི་བེད་སྤྱོད་བྱེད་རྒྱུ་དང་དེ་འདྲའི་འདྲ་བོ་ཤུགས་ཆེན་པོ་འདྲ་བོ་མཐོང་སོང་། སྤྱིར་བཏང་ཨིན་ཇི་སྒང་ལ་ད་སོ་སོ་དེ་འདྲའི་གི་འདི་མེད་ཙང་ཨ་ནི་འདི་ངས་གི་ལ་སོ་དོན་ཁས་ལེན་མེད་ར། ད་འདི་ནང་ལ་ཚིག་ཁ་ཤས་དེ་ཡང་འགྲེལ་བཤད་རྒྱག་དགོས་ཡ་འདྲ་བོ་ཅིག་མཐོང་སོང་། དེ་ཕྱིན་ནས་ངས་ད་ཁས་ལེན་ཡིན་ར། དཔེར་ན་དང་པོ་དེ་ལ་ཏ་རིག་ལབ་ཡོད་དོ། འདི་གལ་སྲིད་གསར་འགྱུར་སྨོན་ལམ་ཀློག་ན་ཨ་ནི། ཁོང་གིས་འདི་ཏ་རིག་ལབ་ཡས་དེ་བེད་སྤྱོད་ཤུགས་ཆེན་པོ་འདྲ་བོ་ཞིག་བཏང་ཤག་སྤྱིར་བཏང་ད་ཧིན་དི་འདྲ་བོ་དེ་དང་ང་ཚོ་ཏ་རིག་འདྲ་བོ་འདི་ནག་ཡང་ལབ་ཀྱི་རེད། ཨ་ནི་ཏ་རིག་འདྲ་བོ་ལབ་དགོས་རེད། ཡིན་ན་ཡང་དབྱིན་ཇི་གི་སྤྱི་ཚེས་ཏ་རིག་སྤྱི་ཚེས་འདི་ལབ་དུས་ཙམ་པ་ལ་ཏ་རིག་ཏ་རིག་ལབ་ནས་བེད་སྤྱོད་བྱས་ཤག་འདུག་འདི་ང་ཚོ་ཁུ་ནུ་ཕྱོགས་ལ་ཡིན་ན། ཚེས་པ་ག་ཚོད་རེད་ལབ་ན། གོ་བ་ག་རེ་ཡོད་རེད་ལབ་ན་ཨ་ནི་བོད་ཚེས་རང་ལ་གོ་གི་རེད། ཚེས་པ་ག་ཚོད་རེད་ན་ཨ་ནི་བོད་ཚེས་ཚེས་པ་15་འདི་ལ་གོ་གི་རེད། ཏ་རིག་ལབ་པ་ཡིན་ན་གཞི་ནས་ང་ཚོ་གི་ད་ནམ་རྒྱུན་དབྱིན་ཇི་གི་འདི་ཡོད་རེད་བ། འདི་རང་ལབ་ཀྱི་རེད། ཨ་ནི་བྱས་ཙང་འདི་ཤུགས་རྐྱེན་ཡང་ཐེབས་སྲིད་ཀྱི་རེད་བསམ་གྱི་འདུག་བྱས་ཙང་ཏ་རིག་དེ་ད་ལྟའི་ཆ་ལ་ཡིན་ན་ད་ག་རང་ང་ཚོ་གི་ཏ་རིག་རང་བེད་སྤྱོད་བྱེད་ཀྱི་རེད་ལབ་ནས་ཞུ་ཡ་ཡིན། གལ་སྲིད་སྤྱི་ཚེས་ཀྱི་སྐད་ཆ་བཤད་པ་ཡིན་ན། ད་ག་ནང་བཞིན་བ་ཇ་བ། བ་ཇ་བ་ལབ་ཡས་དེ་ད་ག་རང་། གལ་སྲིད་བ་ཇ་ལབ་ཡས་དེ་ག་རེ། ང་ཚོ་གི་སྒྲ་སྙན་རང་ཡིན་ན་ང་ཚོ་གི་ད་རྒྱ་གླིང་འདྲ་བོ་ཅིག་ཕུ་གི་འདུག་འོ་དེ་བྱས། དེ་བ་འདྲ་བོ་རྒྱག་ན་བ་ཇ་བ་ནི་སྒྲ་སྙན་གཏོང་མཁན་དེ་ལ་གོ་འགྲོ་གི་རེད་བ། ཨ་ནི་འདི་ཡང་ང་ཚོ་གི་ད་ཆང་ས་དང་དེ་འདྲའི་རྒྱབ་དུས་ཙམ་པ་ལ་ནི་བེན་བ་ཇ་ཁོང་ཚོ་སླེབས་སོང་ལབ་ཀྱི་རེད་མ་གཏོགས་དམིགས་བསལ་གྱི་ད་ཁོང་ཚོ་ལ་ཐ་སྙད་དེ་འདྲ་ཡོད་མ་རེད། བྱས་ཙང་བེན་བ་ཇ་བ་དེ་ཚོ་སླེབས་སོང་འདྲ་བོ་ལབ་ན་ད་ཁོ་ཚོ་གོ་ཡ་རེད། ད་བ་ཇ་བ་ལབ་དུས་ཙམ་པ་ལ་རྒྱ་གླིང་སྤུར་གྱི་རེད། རོལ་མོ་རྡུང་གི་ཚང་མ་ལ་གོ་ཆོད་ཀྱི་རེད། ད་ག་ནང་བཞིན་དུར་བིན་ལབ་ཡས་འདུག་བ། དུར་བིན་ལབ་ཡས་དེ་དུར་ལབ་ན་ཐག་རིང་པོ་གི་བིན་ལབ་ཡས་དེ་ལྟ་ཡས་འདྲ་བོ་རེད། ཤེལ་འདྲ་བོ་ལ་གོ་འགྲིག་གི་རེད་བ། དེ་གི་དོན་དག་དེ་རྒྱང་ཤེལ་རང་རེད། ད་ཁུ་ནུ་སྐད་ནང་ལོགས་ལ་ཡང་རྒྱང་ཤེལ་རང་རེད་རེད། ད་ཡིན་ན་བེད་སྤྱོད་ཀྱི་ཆ་ལ་རྒྱང་ཤེལ་མ་བྱས་བྱས་དུར་བིན་རང་བེད་སྤྱོད་བྱེད་ཀྱི་འདུག་བྱས་ཙང་ཧིན་དི་གི་ཐ་སྙད་དེ་ཡང་དེ་ང་ཚོ་གོ་དགོས་ཆ་ནས་དེ་འདྲ་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་ས་ཧེབ། དེ་ཡང་བེད་སྤྱོད་དཔེ་མང་པོ་བྱེད་ཀྱི་འདུག་དངོས་གནས་བྱས་ན་ད་ང་ཚོ་གི་སྐུ་ངོ་ལགས་འདྲ་བོ་དང་དེ་འདྲའི་ཐ་སྙད་བེད་སྤྱོད་བྱས་བཞག་ན་དེ་ག་རེ་མ་ས་མ་འདྲ་བོ་མི་འདུག་བསམ་འདུག་ན་ས་ཧེབ་ས་ཧེབ་ལབ་ཡས་དེ་བེད་སྤྱོད་བྱས་ཡ་དེ་མང་ཆེ་བ་ག་རེ་ད་དབྱིན་ཇི་གི་ཆེད་སྤྱོད་ཀྱི་ཚིག་ཅིག་རེད་འདུག་བ། ཨ་ནི་ང་ཚོ་ད་ཁུ་ནུ་གི་མི་འདྲ་བོ་ཡིན་པ་ཡིན་ན་ཨ་ནི་ད་མཁས་དབང་འདྲ་བོ་དབྱིན་ཇི་དེ་འདྲའི་འདྲ་བོ་ལ་ལམ་སང་སབ་ཇི་ལབ་ཡ་དང་སབ་ལབ་ཡ་དང་དེ་འདྲའི་ཐ་སྙད་རང་བཞིན་གྱིས་ཐོན་ཡོང་གི་འདུག་ཁོང་ཚོ་ལ་དམིགས་བསལ་དཔོན་པོ་ལགས་ལབ་ཡ་དང་སྐུ་ངོ་ལགས་ལབ་ཡ་དང་དེ་འདྲའི་གི་ཐ་སྙད་དམིགས་བསལ་གྱིས་མཐོང་མ་སོང་ར། ད་ག་ནང་བཞིན་ཨར་ཛི། ཨར་ཛི་ལབ་ཡ་དེ་ག་རེ་རེད་ལབ་ན་ཡ་སྙན་ཞུ་ཕུལ་ཡའི་དོན་དག་རེད། ཁྱེད་རང་གིས་ཨ་ནི་ཨར་ཛི་ཡར་ཕུལ་ཡིན་པས་ལབ་ན་ཨ་ནི་ཁྱེད་རང་གིས་སྙན་ཞུ་དེ་ཕུལ་ཡིན་པས། དཔེར་ན་ང་ཚོ་གིས་ད་སྙན་ངག་འདྲ་བོ་ནང་ལ་ཨར་ཛི་སྐྱེལ་ཡ་ལབ་ནས་ད་དེ་འདྲའི་གི་ཤ་ཡི་རི་དེ་འདྲའི་བཤད་དུས་ཙམ་པ་ལ་ཡང་དེ་འདྲའི་གི་ཨར་ཛི་ལབ་ཡ་དེ་བཤད་པའི་དོན་དག་འདྲ་བོ་ལ་གོ་གི་འདུག་ཨ་ནི་འདི་བྱས། ད་ག་ནང་བཞིན་གོ་ལ་བན་ལབ་ཡ་དེ་མང་པོ་ཅིག་ད་ཚོང་དང་འབྲེལ་བའི་ཐོག་ནས་ཐ་སྙད་དེ་ཡོང་བསྡད་ཀྱི་འདུག་ར་བ། རྡོག་རྡོག་སྐུད་པ་གི་གྲུ་གུ་ལ་ལབ་ཀྱི་རེད། གོ་ལ་ལབ་ན་ཁོ་རྡོག་རྡོག་ཡོད་རེད་བ། གོ་ལ་འདི་གི་དོན་དག་རེད། མཐའ་མ་ལ་ད་ཚིག་འདི་ད་ང་རང་གནད་འགག་ཆེན་པོ་འདྲ་བོ་མཐོང་གི་ཡོད་ཅེས་ད་ནི་བ་བུ་ལབ་ཡ་ཚིག་ཅིག་འདུག་བ། ཨ་ནི་ད་ལྟ་ཨ་ནི་ང་ཚོ་གི་བ་བུ་མཐར་ཕྱིན་ལགས་ཁོང་རང་ལ་ཡིན་ན་བ་བུ་བ་བུ་གི་ཐ་སྙད་དེ་འདི་བྱས་བསྡད་ཀྱི་འདུག་བ། དངོས་གནས་བྱས་ན་ད་བ་བུ་ཟེར་པ་གི་སྒྲ་ཡིན་ས་རེད། བ་བུ་ལབ་ཡ་ཞིག་རེད་བ། ད་དེའི་ཐ་སྙད་དེ་ཧིན་དི་བྱས། ཧིན་དི་ཡིན་པ་ཡིན་ན་འདི་གི་དོན་དག་མང་པོ་ལ་འཇུག་ཡ་ཡོད་རེད། དཔེར་ན་པཱ་ལགས་ཀྱིས་སོ་སོ་སྤུ་གུ་ལ་ཡང་བ་བུ་ལབ་ནས་གཅེས་མིང་གི་ཆ་ནས་དེ་འདྲས་ཀྱི་འབོད་སྲོལ་འདུག་ཨ། དེ་མ་ཡིན་པ་གི་ཡང་ཡིན་གཅིག་མིན་གཅིག་དགེ་རྒན་མ་ཡིན་པ་གི་ད་སོ་སོ་པཱ་ལགས་ཡང་བ་བུ་ཇི་ལབ་ཡ་དེ་འདྲས་ཡོད་རེད། ལྷག་པར་དུ་ད་ལྟ་ང་ཚོའི་གི་ནས་ཧ་ལོ་རེད། བཀའ་ཐམ་པ་ལ་ནི་ད་ལྟ་གྷན་དྷི་ཇི་ཡོད་རེད་བ། ཁོང་རང་ལ་ང་ཚོའི་གི་བ་བུ་ལབ་ནས་ཚིག་དེ་བེད་སྤྱོད་བྱེད་དགོས་རེད། ད་བྱས་ཙང་ང་ཚོ་ཕྱོགས་ཀྱི་ལ་ད་གོ་བ་ག་རེ་ཡོད་རེད་ལབ་ན་ཁུ་ནུ་སྟོད་ཀྱི་མི་གལ་སྲིད་ཁོང་དགེ་རྒན་རེད་ལབ་པ་ཡིན་ན་ད་གུ་རུ་ཇི་ལབ་ཡ་དེ་ཡིན་པ་བྱེད་ཤོག་དེ་མ་ཡིན་པ་དེ་བ་བུ་རང་རེད། བ་བུ་རང་། ད་དགེ་རྒན་ལ་དམིགས་བསལ་ཐ་སྙད་ག་རེ་ཡོད་རེད་ལབ་ནས་ད་དེ་སྔོན་ནས་ང་རང་ཞིབ་འཇུག་གི་ཆ་ནས་ཡང་ཁོང་ཚོ་ལ་སྐད་ཆ་དྲིས་དུས་ཙམ་པ་ལ་ཨ་ནི་ད་རྡོ་རྗེ་སློབ་དཔོན་ཟེར་ཆོས་ཕྱོགས་ནས་ཆ་ནས་རྡོ་རྗེ་སློབ་དཔོན་འདྲ་བོ་ཁོ་རང་ཚོ་གི་དེ་འདྲ་ཤེས་ཀྱི་འདུག་ཡིན་ན་ཡང་ད་ག་རེ་གཙོ་བོ་བ་བུ་རང་བེད་སྤྱོད་བྱེད་ཀྱི་འདུག་བ་བུ་ལ་འདྲ་དང་བ་བུ་ལབ་ཀྱི་མ་རེད། བ་བུ་ལབ་ཀྱི་རེད། བ་བུ། ཨ་ནི་ངེད་ཀྱིས་ད་ཨ་ནི་ཨ་ལེ་ད་དགེ་རྒན་གལ་སྲིད་བ་བུ་ཡིན་ན་བུ་ཡིན་ན་བ་བུ་ལབ་ཀྱི་འདུག་ཨ་ནི་གལ་སྲིད་དགེ་རྒན་དེ་བུ་མོ་ཡིན་ན་ག་རེ་ལབ་ཡིན་ལབ་ན་ཨ་ནི་འདི་གི་སྒྲ་ཟུར་འདྲ་བོ་བཅག་ནས་ཨ་ནི་ག་རེ་བ་མོ་ནི་ལབ་ཡི་འདྲ་བོ་ཡོད་ར། ཨ་ནི་བ་བུ་དང་བ་མོ་ནི་ལབ་ནས་གཙོ་བོ་ག་རེ་གོ་གི་འདུག་ལབ་ན་ཨ་ནི་ད་དགེ་རྒན་རང་ལ་གོ་གི་འདུག་ར། ད་འདི་ཁོ་ནུ་གི་ནང་ལོགས་ལ་རེད། ད་ངེད་ཀྱིས་བ་བུ་འདྲ་བོ་བྲིས་བཞག་རེད། དག་ཆ་དེ་ཨ་ནི་གསར་འགྱུར་མེ་ལོང་ནང་ལོགས་ཀྱི་ད་མཐའ་མ་གི་ཤོག་གྲངས་དེ་འདྲའི་ནང་ལོགས་ལ་ཨ་ནི་དེ་འདྲའི་གི་དག་ཆ་བ་བུ་ལབ་ཡ་ཞིག་ཐོན་ཡོང་གི་འདུག་ཨ་ནི་ད་འདི་ང་རང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། སྤྱིར་བཏང་གསར་འགྱུར་མེ་ལོང་དང་ཁ་ཐུག་འབྲེལ་བ་དེ་འདྲའི་གང་ཡང་ཆགས་ཀྱི་མ་རེད། ད་ང་རང་ཚོ་སོ་སོ་ད་ཁུ་ནུ་སྟོད་ནས་ཡིན་པ་སོང་ཙང་འདི་ནང་ལོགས་ལ་ཁུ་ནུ་སྟོད་ཀྱི་ཐ་སྙད་དེ་འདྲའི་ཡོད་རེད་ལབ་ཡ་ད་ང་རང་གོ་ཡ་ཐེངས་མ་དང་པོ་ཡིན་རེད་བ། ཁོ་རང་གིས་ང་ད་གཞོན་ནུ་གིས་ང་ལ་དང་པོ་འབྲེལ་བ་བྱས་དུས་ཙམ་པ་ལ་ཨ་ནི་རྒན་སྟོབས་ལགས་ཀྱིས་དེ་འདྲའི་གསར་འགྱུར་མེ་ལོང་ནང་ལོགས་ལ་ཁུ་ནུ་སྟོད་ཀྱི་ཐ་སྙད་དེ་འདྲ་ཡོད་རེད། ཨ་ནི་འདིའི་སྐོར་ལ་ཅིག་བཤད་རོགས་འདྲ་བོ་དེ་འདྲའི་ཁོང་ཚོ་གིས་གསུངས་ཟེར་བ། དང་པོ་དེ་སོ་སོ་ཡིན་ན་དེ་འདྲའི་བློ་ཁོག་འདྲ་བོ་བྱུང་མ་སོང་། ད་དེ་འདྲའི་གི་སྡིངས་ཆ་སོ་སོ་ལ་ཐེངས་མ་དང་པོ་འདྲ་བོ་ཞིག་རེད། བྱས་ཙང་ཡིན་ན་ཡང་ད་ སོ་སོ་ཁུ་ནུ་སྟོད་ནས་ཡིན་ཙང་སོ་སོ་དབྱིངས་འདྲ་བོ་ཡང་བྱུང་སོང་། ཨ་ལས་ཐ་སྙད་འདྲ་བོ་ཡོད་ན་ག་འདྲ་འདྲ་བོ་བཀོལ་སྤྱོད་བྱས་ཡོད་ན་བསམ་བསམ་འདྲ་ཞིག་བྱུང་སོང་། ད་བྱས་ཙང་འདི་ནང་ལོགས་ལ་ཨ་ནི་ཚིག་ཁ་ཤས་ར་བ་དེ་སོ་སོ་ལ་ད་འདི་ག་རེ། འགྲེལ་བཤད་རྒྱག་གོ་སྐབས་བྱུང་བ་དེ་ཨ་ནི་གཙོ་བོ་ཁྱོད་ཚོ་གིས་ང་ཚོ་གོ་སྐབས་དེ་འདྲ་ཞིག་གནང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན་འགྲོ། ཨ་ནི་ད་འདི་མ་ཡིན་པ་གི་ཁུ་ནུ་སྟོད་ཀྱི་སྐད་ལབ་དུས་ཙམ་པ་ལ་ངས་བསམ་ན་ད་བོད་སྐད་ལས་ལོགས་ཀ་ཞིག་ཡོད་མ་རེད། སྟོད་ཕྱོགས་དེ། སྨད་ཕྱོགས་དེ་ཡིན་ན་ཁོང་ཚོ་གི་རྒྱུད་སྐད་ཁོ་རང་གི་ཨ་རན་དང་དེ་འདྲ་ཅིག་ཁོ་རང་ཚོ་དེ་འདྲ་བཤད་ཀྱི་འདུག་བ། ན་ཁུ་ནུ་སྟོད་ཕྱོགས་ལ་གལ་སྲིད་རྣམ་པ་ཚོ་ཕེབས་པ་ཡིན་ན་སྐད་ཆ་གི་སྒྲ་གདངས། སྒྲ་གདངས་ཀྱི་ཆ་ནས་ད་སོ་སོ་གོ་བརྡ་འཕྲོད་མ་འཕྲོད་ཅིག་ཡོང་གི་རེད་མ་གཏོགས་དོན་དངོས་སུ་ད་ཚིག་རེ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 ་སྤྲད་པ་ཡིན་ན་བོད་སྐད་རང་རེད། དེ་ཁྱེད་རང་བོད་སྐད་མ་ཡིན་པ་ཁུ་ནུ་སྟོད་ཀྱི་སྐད་ཆ་བཤད་ཤོག་ལབ་ན་ད་དཔེར་ན་སེམས་གཟིགས་དང་སྣང་བར་ལ་སྣང་ལབ་ཡ་དེ་ང་ད་བཀའ་དྲིན་ཆེ་ཚང་མ་ཁུ་ནུ་སྟོད་ཀྱི་སྐད་ནང་ལ་ཡོད་རེད། བེད་སྤྱོད་བྱེད་ཀྱི་རེད། ཁ་སྣ་མིག་སྐྲ་ལབ་ཡ་དང་མཇིང་པ་ལབ་ཡ་དང་རྐང་པ་ལག་པ་ཚང་མ་ད་ཁུ་ནུ་སྟོད་ཀྱི་སྐད་ནང་ལ་བེད་སྤྱོད་བྱེད་ཀྱི་རེད། བྱས་ཙང་ཨ་ནི་འདི་ཚང་མ་ཟུར་འདོན་འདྲ་བོ་བྱས་པ་ཡིན་ན་འདི་མི་འདུག་བ། བྱས་ཙང་ང་རང་གི་ནམ་རྒྱུན་བོད་སྐད་ནང་ལོགས་ལ་བཀོལ་སྤྱོད་བྱས་པ་མ་མཐོང་རྒྱུ། ཨ་ནི་ཁུ་ནུ་སྟོད་ནང་ལོགས་ལ་ཡིན་རྒྱུ་གི་ཐ་སྙད་འདི་འདྲས་ད་ངེད་ཀྱིས་ཟུར་འདོན་འདྲ་བོ་བྱས་ནས་དེ་རིང་རྣམ་པ་ཚོ་ལ་མར་ཞུས་བཞག་པ་ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ལ་གསན་གཟིགས་གནང་བ་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་།